ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ལྟ་ང་ཚོ་ལས་རིམ་གོ་སྒྲིག་ཞུ་ས་ད་ག་རང་གི་ཡ་སི་དེ་ལ་ཆགས་པའི་གི་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལོགས་ལ་ཡ། བོད་པའི་གློག་བརྙན་བཟོ་སྐྲུན་པ་བསྟན་འཛིན་བསོད་ནམས་ལགས་དང་ཁོང་གི་བཟའ་ཟླ་རི་ཏུ་ས་རིན་ལགས་གཉིས་ཀྱིས་ཐོག་མར་ཕྱི་ལོ་2012ལོ་ལ་ཡ་དུ་གསར་འཛུགས་གནང་པའི་ཌིཕ་ཞེས་རྡ་རམ་ས་ལ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐེངས་ལྔ་པ་དེ་ཚོགས་མུས་ཡིན་པ་མ་ཟད། གློག་བརྙན་དུས་སྟོན་དེའི་ནང་ལོགས་ལ་ཡ། རྒྱལ་སྤྱིའི་རྒྱལ་ཁབ་འདྲ་མིན་ནས་བཟོ་སྐྲུན་གནང་པའི་གློག་བརྙན་ཁག་40ལྷག་ཙམ་ཅིག་གཟིགས་འབུལ་གནང་མུས་སུ་ཡོད་པ་རེད། ཡིན་པ་ཡིན་ནའི་ད་ལྟའི་གློག་བརྙན་དུས་སྟོན་འདིའི་ནང་ལོགས་ལ་ཡ་ཨ་རི་ནས་ཡིན་པའི་མི་ཀི་ལགས་ཀྱིས་བཟོ་སྐྲུན་གནང་པའི་The Last Dalai Lama ཞེས་པ་ཅིག་དང་། ཡུ་རོབ་ནང་ལ་བཅའ་བཞུགས་བོད་པའི་བུད་མེད་ཟླ་སེ་ལགས་ཀྱིས་བཟོ་སྐྲུན་གནང་པའི་Royal Cafe ཞེས་པའི་བོད་དོན་དང་འབྲེལ་བའི་གློག་བརྙན་གཉིས་མ་གཏོགས་བྱུང་མི་འདུག་ཨ་ནི་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཝེད་ནམ་ནང་ལ་བཅའ་བཞུགས་བོད་པའི་གློག་བརྙན་བཟོ་སྐྲུན་པ་རྒྱལ་ཐང་ཚེ་རིང་བཀྲ་ཤིས་ལགས་དང་། ཨ་ནི་དཔའ་བོ་ནང་ལོགས་ལ་ཡ་གློག་བརྙན་འཁྲབ་སྟོན་གཙོ་གྲས་གནང་མཁན་ཤ་བོ་རྡོ་རྗེ་ལགས། ད་ག་ནང་བཞིན་གློག་བརྙན་བཟོ་སྐྲུན་ཐོག་ལ་ཡ་ཆེད་ལས་པའི་སློབ་སྦྱོང་གནང་མྱོང་མཁན་སྟག་ལྷ་ལགས་བཅས་རྣམ་པ་གསུམ་དང་ལྷན་དུ་གློག་བརྙན་བཟོ་སྐྲུན་གྱི་སྒྱུ་རྩལ་དང་དེའི་གི་ཤུགས་རྐྱེན་སྐོར་ལ་ཡ་འདུག་གླེང་མོལ་ཞུ་གི་ཡིན། ཐོག་མ་དེ་ལ་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཐོག་མ་དེ་ལ་ངས་ཤ་བོ་ལགས་ལ་དེ་ཅིག་བཀའ་འདྲི་ཞུ་གི་ཡིན། ཤ་བོ་ལགས་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གི་གློག་བརྙན་དཔའ་བོ་ཞེས་པ་དེ་ཉེ་ཆར་རང་ཟློས་གར་ལ་ཡ་ཚོགས་པའི་གི་བོད་ཀྱི་གློག་བརྙན་དུས་སྟོན་སྐབས་ལ་ཡ་དུ་གཟིགས་འབུལ་ཞུས་པ་རེད། གློག་བརྙན་འདི་ནང་ལོགས་ལ་ཅིག་ཁྱེད་རང་ད་འཁྲབ་སྟོན་གནང་མཁན་གཙོ་གྲས་གཙོ་ཆེ་ཤོས་དེ་ཁྱེད་རང་ཆགས་བསྡད་ཀྱི་ཡོད་རེད། ད་གློག་བརྙན་འདི་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་མར་དུ་གཟིགས་འབུལ་ཞུས་ཚར་བའི་རྗེས་ལ་ཁྱེད་རང་ལ་ཅིག་མྱོང་ཚོར་འདྲ་ག་འདྲ་རེ་བྱུང་ཡོད་ན། མྱོང་ཚོར། སྤྱིར་བཏང་ལྟད་མོ་འདི་ཐོན་ཡོང་གི་རེད་ལ་དུས་ཚོད་ཡུན་རིང་པོ་འགྲོ་སོང་། འདི་གི་ག་ལབ་དགོས་རེད། མྱོང་ཚོར་ལབ་དེ་ཡོང་ནི་ཤི་ན་ཅིག་ཚོར་བ་ཅིག་ཡོད་ར། འདི་ཏག་ཏག་ཞིག་བསྡད་མ་སོང་ཡོ། ཨ་ནི་ཡིན་ནའི་ཅིག་ག་ལབ་དགོས་རེད་ད། མི་མང་པོ་གིས་སྒུག་བསྡད་ཡོད་རེད། ཨ་ནི་ང་ཡིན་ནའི་སྒུག་བསྡད་ཡོད་རེད། ཨ་ནི་ལྟད་མོ་འདི་ཐོན་དུས་ཙམ་པ་ལ། མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ཨ་ནི་ང་ལ་འདུག་སེ་ཉེ་འགྲམ་ལ་སླེབས་ནས་སྐད་ཆ་བཤད་མཁན་དེ་ཁ་ཤས་ཤིག་བྱུང་སོང་། ཨ་ནི་ངུ་མཁན་དེ་ཐེངས་ཁ་ཤས་ཤིག་འདུག་ཨ་ནི་ལབ་དུས་ཅིག་ག་ལབ་དགོས་རེད། ནུས་པ་འདུག་བསམ་ཡས་ཅིག་ཡོད་ར། ང་ཚོ་བོད་པ་ལ་ཅིག་སྒྲུང་བཤད་པ་ཡིན་ནའི་འཁྲབ་པ་ཡིན་ནའི་རེད། ད་བཟོས་པ་ཡིན་ནའི་རེད། དེ་ག་ལ་ནུས་པ་འདུག་བསམ་ཡས་ཀྱི་དེ་འདྲ་གི་ཅིག་འདུག་ཚོར་བ་ཞིག་སླེབས་སོང་། ལགས་སོ། ངས་ད་ལྟ་བཀྲ་ཤིས་ཚེ་རིང་ལགས་ཡིན་པ་ཡིན་ན་དེ་སྔ་ཕྱི་ལོ་2013ལོ་ལ་ཡ་རྡ་རམ་ས་ལ་ལ་ད་ལྟ་བོད་ཀྱི་གློག་བརྙན་དུས་སྟོན་སྐབས་ལ་ཡང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ཅིག་གི་ཐོག་ལ་ཡང་འདུག་སེ་བཅར་ཤག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་བར་དུ་ཚེ་རིང་བཀྲ་ཤིས་ལགས་ཀྱི་གློག་བརྙན་ད་ལྟ་ཅིག་རི་ཝར་རེད། ད་ལྟ་ཊར་ཊལ་སུབ་རེད། དེ་འདྲ་ནང་བཞིན་གློག་བརྙན་ཁག་བདུན་ལྷག་ཅིག་འདུག་བཟོ་སྐྲུན་གནང་ཤག་ཨ་ནི་གློག་བརྙན་དེ་ཚོ་ཁ་ཤས་ཅིག་དེ་སྔ་གློག་བརྙན་དུས་སྟོན་ཐོག་ལ་ཡང་གཟིགས་འབུལ་ཞུས་ཐུབ་པ་བྱུང་ཡོད་རེད་བ། ད་ལོའི་གི་ཡང་རྒྱལ་སྤྱིའི་གློག་བརྙན་དུས་སྟོན་འདིའི་ནང་ལོགས་ལ་ཚེ་རིང་བཀྲ་ཤིས་ལགས་ཀྱི་གློག་བརྙན་མ་སླེབས་དེ་ག་འདྲ་རེ་བྱས་ཡིན་ན། ཁ་སང་ད་ལོའི་ག་ས་ད་ལོའི་གི་ཕེ་སི་ཊི་ཝལ་ཚོ་ལ་གློག་བརྙན་དེ་ཁ་ཤས་མེད་རེད་བ། ཁ་སང་ནི་ལོ་གཅིག་གང་ས་ཁ་སང་སྒྲུང་བྲིས་འདི་རེད། ཁ་སང་ལ་ལས་ཕྱིན་ནས་ཡང་སི་ཀི་རིབ་བྲིས་ནས་ཨ་ནི་ཟུར་ལ་ཤོར་ཊི་ཕིལམ་ཊི་ཝི་ཀོ་མར་ཤལ་ནང་ཁྱབ་བསྒྲགས་དེ་འདྲ་བཏང་ཡོད་རེད། དེ་འདྲའི་ཁ་ཤས་ཤིག་བཟོས་ཡོད་རེད་བ། ཡིན་ནའི་འདི་ད་ཁོ་ཚོས་ཕེ་སི་ཊི་ཝལ་བཏང་ཡ་དེ་ནི་དེ་འདྲ་སྔ་དྲགས་ཤག་ད་ཅི། མོ་དེ་དམིགས་བསལ་གྱི་ཤོར་ཊི་ཕིལམ་ཅིག་ཡོད། ཤོར་ཊི་ཕིལམ་ཅིག་གསར་པ་ཅིག་ཧུང་ལབ་ནས་ཝེ་ཏི་ནམ་མི་ཤོར་ཊི་ཕིལམ་ཅིག་འདི་དེ་ད་ཕལ་ཆེར་ཟླ་བ་གཅིག་ཟླ་བ་གཉིས་ནང་ད་དེ་འདྲ་ཕེ་སི་ཊི་ཝལ་བཏང་ཡ་དེ་འདྲ་ཅིག་ཡོད་རེད་བ། འདི་གཞན་པ་ཞིག་ང་དེ་སྒྲུང་བྲིས་བསྡད་དེ་ཡོད། ད་སྒྲུང་བྲིས་ནས་ད་གཞུག་མ་ལོ་གི་ད་ཕི་ཅར་ཕིལམ་ཅིག་བཟོ་ཡ་ཞིག་སྤྱིར་བཏང་ནས་ད་ལྟའི་ཆ་ལ་ཚེ་རིང་བཀྲ་ཤིས་ལགས་ཡིས་ད་ལྟ་སྒྲུང་བྲིས་འདི་རང་ལ་ཕྱག་ལས་གནང་བཞུགས་ཡོད་རེད། ད་ལྟའི་ད་ལེ་ཊེསི་པྲོ་ཇེཀ་ཊི་ཞུས་པ་ཡིན་ན། རེད། ད་ལྟའི་པྲོ་ཇེཀ་ཊི་གཙོ་ཆེ་ཤོས་དེ། སྒྲུང་འདི་ད་ངེད་ཀྱི་ད་འཆར་གཞི་ཡིན་ན་རེད་བ། པི་ལན་ཡིན་ན་ང་ཚོས་ལོ་གསར་ཚར་ནས་ད་ཤུ་ཊིང་བྱེད་དགོས་སི་ཊར་ཊི་བྱེད་དགོས་བསམ་བསྡད་ཡོད་རེད་བ། ད་འདི་ཝེ་ཏི་ནམ་མི་སི་ཕིལམ་རེད། ཝེ་ཏི་ནམ་མི་སི་རང་གི་བྱས་ཨ་ནི་ད་ང་རང་རང་གི་ག་ལབ་རེད། ཆའིལ་ཧུ་ཌི་འདི་འདི་འདྲ་བོ་བྱས་ཉི་མ་ང་ཚོ་ཆུང་ཆུང་སྒང་ནས་མེ་མོ་རི་ཡོད་རེད་བ། འདི་འདྲ་བོ་བྱས་ནས་ཝེ་ཏི་ནམ་རང་ལ་བེ་སི་བྱེད་ཡོད་རེད། ཕྲུ་གུ་གི་ལྟད་མོ་ཅིག་ལགས་སོ། ངས་དེ་རྣམ་པ་ཡིན་ད་ཁྱེད་རང་གི་ངོས་ནས་ཡིན་པ་ཡིན་ན་ད་ལྟ་བར་དུ་ཅིག་ཆེད་ལས་རང་ཐོག་ལ་གློག་བརྙན་བཟོ་སྐྲུན་དང་དེ་འདྲའི་ཐོག་ལ་ཡང་དུ་ཕྱག་ལས་གནང་ད་ཅིག་སློབ་སྦྱོང་རྒྱབ་ལྗོངས་སློབ་སྦྱོང་རྒྱུན་རིང་པོ་ཅིག་གནང་ཡོད་རེད། དེ་འདྲ་བྱས་ནས་ང་ཡ་གི་དུ་བརྒྱུད་ལམ་ཁག་ཏུ་མང་པོ་ཞིག་དུ་དོ་སྣང་བྱེད་བསྡད་དུས་ཙམ་ལ་ཡ་ཁྱེད་རང་གིས་ད་ལྟ་ཉེ་ཆར་རང་ད་ལྟ་གཞས་པ་བསོད་ནམས་སྟོབས་ལྡན་ལགས་ཀྱིས་གླུ་གཞས་ཅིག་བཟོས་ཤག་པི་ཀི་ལགས་གློག་བརྙན་དེ་ཅིག་བཟོ་སྐྲུན་གནང་ཤག་ད་ནང་བཞིན་བསྟན་འཛིན་ཀུན་གསལ་ལགས་ཀྱིས་གླུ་གཞས་ཁ་ཤས་ཤིག་ཏུ་བཟོ་སྐྲུན་གནང་ཡོད་ས་རེད། ཡང་ངས་དུ་གོ་ཐོས་བྱས་ལ་ད་ལྟ་ཁྱེད་རང་གིས་ཡང་གློག་བརྙན་རིང་པོ་དེ་འདྲས་མ་བཟོས་པ་ཡིན་ན་ཡང་ཅིག་གློག་བརྙན་ཐུང་ཐུང་དེ་འདྲས་ཡོད་རེད། ཌོ་ཀུ་མེན་ཊི་རི་འདྲ་དེ་འདྲས་ཀྱི་ཐུང་ཐུང་དེ་འདྲས་བཟོས་གནང་གི་ཡོད་གསུང་གི་འདུག་ད་ལྟའི་ཆ་ལ་གློག་བརྙན་ཐུང་ཐུང་རིགས་ག་འདྲས་འདྲ་ཞིག་བཟོས་གནང་གི་ཡོད་ན། ད་དང་པོ་དང་པོ་རྡོ་རྗེ་ང་གཉིས་ཀྱི་ལྟད་མོ་ཞིག་བཟོས། Incomplete Story དང་པོ་ཅིག་བཟོས་རེད་ཡ། དེའི་རྗེས་ལ་ མང་ཆེ་འདིར་ངའི་ཡ་ལྟད་མོ་ནང་ལ་ཌའི་ལོག་ཡོད་མ་རེད། ཌའི་ལོག་མེད་པ་བཟོ་རྒྱུ་མཚན་ག་ཟེར་ན་ང་ཚོ་བོད་པ་སྐད་དེ་ནང་ཌའི་ལོག་བཟོ་ན་མི་སེམས་པ་སྐྱོ་བོ་བཟོ་ན་ལས་མི་གད་མོ་ཤོར་རེད། འཇོག་ལངས་ན་གད་མོ་ཤོར་རེད། ཨི་མོ་ཤན་ལེན་ཐུབ་མི་འདུག་དེ་ཡིན་དུས་ཌའི་ལོག་མེད་པ་བཟོས་ན་གད་མོ་ཤོར་ཡོད་མ་རེད། ག་ཟེར་ན་ཌའི་ལོག་མེད་པ་ང་རང་བསམ་ན་ཌའི་ལོག་མེད་པ་བཟོས་ཡིན་ན་ཁོ་ལྟད་མོ་མ་ལྟ་ན་མགོ་ཚོས་མ་རེད། མི་ཁ་ཤས་ལྟད་མོ་གི་ཌའི་ལོག་ཡོད་དུས་ཕར་ཟེར་ཡ་མ་ལྟ་གི་རེད། ནི་ལྟད་མོ་མ་ལྟ་ན་མགོ་ཚོས་གི་འདུག་དེ་ཡིན་དུས་ཌའི་ལོག་མེད་པ་ཡིན་ན་མགོ་ནས་ཁུག་པ་དེ་ཡིན་གཅིག་མིན་གཅིག་ལྟད་མོ་དེ་ལྟ་དགོས་རེད། ལྟ་ཆོག་གི་མགོ་ཚོས་ར། འོ་བྱས་ནས་ངའི་ལྟད་མོ་ནང་ལ་ཌའི་ལོག་ཡོད་མ་རེད། ད་ད་ལྟ་པྲོ་ཇེཀ་སོན་ཏོ་པེན་དང་ཀུན་གསལ་ཟེར་ནས་མང་པོ་བཟོས་མ་རེད། སོན་ཏོ་པེན་ཨ་ཞེ་གཅིག་བྱས། ཀུན་གསལ་ཨ་ཞེ་གཉིས་བཟོས་རེད། བི་ཌིའོ་ཡ། ཨ་ནི་ཕི་ཅར་ཕི་ལིམ་ནང་ན་མི་མང་ཆེ་ལས་ཀ་བྱེད་མི་གཞན་པ་ཆེད་དུ་བྱས། ད་པར་ངས་རྒྱབ། པྲོ་ཇེཀ་མི་གཞན་པ་ཞིག་རེད། ཨ་ན་ད་རྗེས་མ་ལོ་ད་ལྟ་ག་ཞིག་ངས་ཕི་ཅར་ཕི་ལིམ་ཞིག་བཟོ་ཟིན། ད་སྒྲུང་བྲིས་བསྡད་ཡོད། དེ་གང་ལ། ལགས་སོ། ཨ་ནི་ངས་དེ་གཅིག་ལ་ཡ་ཐུན་མོང་གི་དྲི་བ་གཅིག་བསྐུར་གི་ཡིན། ད་ལྟ་རྣམ་པ་གསུམ་ཀ་ད་ཅིག་གློག་བརྙན་བཟོ་སྐྲུན་གནང་གི་ཡོད་རེད། ཡང་ཤ་བོ་ལགས་ཡིན་ན་གློག་བརྙན་ནང་ལོགས་ལ་འདུག་འཁྲབ་སྟོན་གནང་གི་ཡོད་རེད། ད་དེ་འདྲ་ཡིན་དུས་ད་ལྟ་བར་དུ་རྣམ་པ་གསུམ་གྱིས་ཡང་གློག་བརྙན་གྱི་བརྒྱུད་རིམ་འདི་ནང་ལོགས་ལ་ཕྱག་ལས་མང་པོ་ཞིག་གནང་ཡོད་རེད། འདི་ལ་ཉམས་མྱོང་འདྲ་བོ་བྱས་བྱས་སོ་སོ་སྒེར་གྱི་ཉམས་མྱོང་ཐོག་ནས་བྱས་ན་གློག་བརྙན་གྱི་སྒྱུ་རྩལ་འདི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཤུགས་རྐྱེན་ག་འདྲ་ར་ཞིག་ཟེར་གྱི་ཡོད་ན་ཚིག་འདྲ་ཞིག་ལ། ང་རང་རང་གིས་བྱས་ན་རོ་ཡ། ང་རང་རང་བྱས་ན། ང་ལ་འདི་ཡོད་མ་རེད་བ། ག་རེ་ཟེར། ཨེམ་བི་ཤན་ཆེན་པོ་དེ་འདྲ་གང་ཡང་མེད་རེད་བ། ཡིན་ནའི་ང་རང་རང་གི་བསམ་བློ་ན། ང་རང་གི་རང་གི་ཉམས་མྱོང་ནས་བྱས་ན། I care about the humanity རེད་བ། ང་ཚོའི་མི་གི་ཧུ་མེ་ནི་ཊི་ག་འདྲ་ཡོད་མེད། ང་ཚོ་རྒྱ་མི་ཡིན་ནའི་རེད། བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ང་ཚང་མ་མི་གཅིག་པ་གཅིག་རྐྱང་རེད་བ། འོ་འདི་བྱས་ནས་གློག་བརྙན་གྱི་ཐོག་ནས། ཡིན་གཅིག་མིན་གཅིག་བོད་རང་བཙན་འདི་ཡིན། བོད་རང་བཙན་མ་ལབ་བྱས། ང་ཚོ་གློག་བརྙན་ག་རེ་བཟོས་ནས་འདི་བོད་པ། ད་ངའི་གློག་བརྙན་བཟོས་ནས་རེད་བ། འདི་ངས་བོད་པ་གི་ཐོག་ནས་བཟོ་གི་ཡོད་རེད་བ། དེ་ནས་བཟོས་ཙམ་པ་ལ་རྒྱ་མི་གཅིག་གིས་ངེད་ཀྱི་གློག་ཕིལམ་མཐོང་ན་རྒྱ་མི་དེ་གིས་ཨ་བོད་པ་ལབ་ན་ང་ཚོ་གཅིག་པ་གཅིག་རྐྱང་རེད་དོ། ང་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོ་གི་ད་ག་འདྲ་ཚང་མ་གཅིག་པ་རེད། དེ་འདྲ་ཅིག་ཧུ་མེ་ནི་ཊི་ཀ་ནེག་བྱེད་ཞུ་ར། འོ་དེ་འདྲ་བྱས་ནས་ཡུ་ཊི་ལའིཛ་བྱེད་ཀྱི་ཡོད། ངའི་ཕིལམ་ངའི་རང་ཉམས་མྱོང་ནས་ར། འོ་དེ་འདྲ་བྱས་ནས་ཕིལམ་ལབ་ཡ་དེ་དཔེ་པ་ཝར་ཕུལ་རེད་བསམ་གྱི་འདུག་སོ་སའི་ཊི་ཆེད་དུ། ཤ་བོ་ལགས་གློག་བརྙན་གྱི་ཅིག་ཅིག་ངས་ལབ་ན་ངའི་བསམ་ཚུལ་ལ་ག་རེ་ཡིན་ལབ་ན་ཅིག་ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་ཡ་ཕར་ཚུར་ཅིག་སྐད་ཆ་བཤད་ཡ་གི་སྡིངས་ཆ་ལབ་ཡ་དེ་དམིགས་བསལ་མི་འདུག་ཅིག་བསམ་བློ་འདྲ་བོ་ཅིག་དང་ཅིག་ག་འདྲ་འདྲ་བོ་བྱས་ནས་ཅིག་ཚོགས་པ་ལོགས་ཀ་ལོགས་ཀ་འདྲ་བོ་བྱས་ཅིག་ལོགས་ཀ་ལོགས་ཀ་འདི་གི་ཅིག་ཀོ་མོན་ག་ལབ་དགོས་རེད། པི་ལེཊ་ཕོམ་འདྲ་བོ་ཅིག་དེ་ལྟད་མོ་གི་ལྟད་མོ་བརྒྱུད་ནས་བེད་སྤྱོད་བྱེད་ཐུབ་རེད་བསམ་གྱི་འདུག་ཅིག་བསམ་རྒྱུ་དང་ཅིག་ག་རེ་ཡིན་ནའི་ཅིག་ཁོ་བཤད་སྟངས་སྙིང་རྗེ་མོ་ཅིག་ཐོག་ནས་ཕར་ཚུར་གཟུགས་པོ་འཁྱེར་ཡ་ཅོ། སེམས་པ་ན་སྒྲུང་དེ་ཅིག་བྱས་ཨ་ནི་རྩ་དོན་ཐོག་ནས་ཡིན་ནའི་རེད། དེ་འདྲ་བོ་དོ་ལམ་ཁ་མང་པོ་ཅིག་བེད་སྤྱོད་བྱས་བསྡད་ར། སྡུག་ཤོས་དེ་ལ་ལབ་དགོས་རེད་ད། འུ་ཐུག་ཡས་ཀྱི་ལས་ཀ་དེ་འུ་ཐུག་ཡས་ད་ང་ཚོ་གི་སེལཕ་ཨི་མོ་ལེ་ཤན་སྐུ་ལུས་མེ་སྲེག་བཏང་ཡས་དེ་ལབ་དུས་དེ་མིན་པ་ང་ཚོ་གི་གློག་བརྙན་ཐོག་ནས་ཅིག་མང་པོ་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ཡ། གལ་སྲིད་ཐབས་ལམ་འདི་གལ་སྲིད་གློག་བརྙན་འདི་བེད་སྤྱོད་གཏོང་ཐུབ་ན། ང་ཚོའི་ཚོ་ནང་ལ་གློག་བརྙན་དེ་ངས་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ད་ནི་བོད་ནང་ལ་དེ་མ་མང་པོ་བཟོས་པ་ར་ད་བོད་པ་འདི་ཚོས། པད་མ་ཚེ་བརྟན་གྱི་ལ་རྒྱ་མི་ཅིག་ཨིན་ཊར་བིའུ་བྱེད་དོ། རྒྱ་མི་ཅིག་ཨིན་ཊར་བིའུ་བྱེད་དུས་རྒྱ་ནག་ལ་ཌའི་རེག་ཊར་སྐད་གྲགས་ཆེན་པོ་ཅིག་ལ་པད་མ་ཚེ་བརྟན་ཁོ་རང་གི་ཀེམ་ར་རྒྱག་རྒྱུ་དེ་ང་ཚོ་རྒྱ་ནག་གི་པར་གྱི་སི་ནི་མ་ཊོ་གྷ་ར་ཕི་སུ་ཡིན་ན་རྒྱག་ཐུབ་རེད་ལོ། ཡིན་ན་ཁོ་རང་གི་སྒྲུང་བཤད་སྟངས་དེ་ང་ཚོ་རྒྱ་ནག་གི་ཌའི་རེག་ཊར་ག་ཚོད་མ་ག་ཚོད་སྐད་གྲགས་ཆེན་པོ་ནས་བཟོ་ཐུབ་མ་རེད་ལོ། ག་ཅི་ན་ཁོ་གི་ཌའི་རེག་བྱེད་སྟངས་དེ་ཚང་མ་བོད་པ་གི་གཤིས་ཀ་དེ་དངོས་གནས་སྟོན་གི་འདུག་རྫུན་མ་རུ་མཐོང་མི་འདུག་དེ་ཡིན་དུས་ང་ཚོ་བོད་པ་རང་གི་ཌའི་རེག་བྱེད་ཐུབ་ན་བོད་པ་གི་རིག་གཞུང་ཧ་གོ་རེད། བོད་པ་གི་བྱེད་སྟངས་ཚང་མ་ཧ་གོ་ཡོད་དུས་བོད་པ་གི་སྒྲུང་དེ་ཡག་བཤད་ཐུབ་འདུག་ངས་བསམ་གི་འདུག་བོད་པ་རང་གི་ཌའི་རེག་བྱེད་པ་ཡིན་ན། ལགས་སོ། ད་ལྟ་ཤ་བོ་ལགས་ལ་དེ་ཅིག་བཀའ་འདྲི་ཞུ་ཡོད། ད་ཤ་བོ་ལགས་ཁྱེད་རང་གི་ལྟད་མོ་ད་ལྟ་དཔའ་བོ་དེ་ཡིན་ན་ད་ལྟ་ཉེ་ཆར་རང་སྤྱི་ཚོགས་ནང་ལོགས་ལ་མར་འདུག་གཟིགས་འབུལ་ཞུས་ཚར་ཟེར་བ། དེ་ག་ལ་དཔའ་བོ་གི་གློག་བརྙན་དེ་གི་རྒྱབ་ལྗོངས་དང་དེ་ཚོ་ཡིན་ན་ཡང་ཅིག་རང་ལུས་མེར་སྲེག་རེད། ང་རང་ཚོ་རྩ་དོན་དང་འབྲེལ་བ་ཤུགས་ཆེན་པོ་ཞུ་ཞུ་དོ། དེ་འདྲ་ཡིན་དུས་གློག་བརྙན་དེ་མར་གཟིགས་འབུལ་ཞུས་ཚར་བའི་རྗེས་ལ་ཡ་སྤྱི་ཚོགས་ནང་ལོགས་ལ་ད་ཁྱེད་རང་གི་གློག་བརྙན་འདི་བརྒྱུད་ནས་ཤུགས་རྐྱེན་ཆེ་ཤོས་འདྲ་ག་རེ་དང་ཐེབས་ཐུབ་པ་ཟེར་གྱི་ཡོད། ཅིག་སེལཕ་ཨི་མོ་ལེ་ཤན་སྐུ་ལུས་མེར་སྲེག་བཏང་ཡ་ལབ་ཡ་དེ་ཅིག་གི་རྩ་ཆེན་པོ་འདྲ་ཅིག་བརྩིས་དང་ཁོང་ཚོས་དེ་མིན་པ་ཅིག་ང་ཚོ་གི་མི་གི་སྒྲུང་ཅིག་ཡིན་པ། ཅིག་ཕར་ཕྱོགས་ཅིག་ག་ལབ་དགོས་རེད་ད། ཅིག་ཡང་ང་ཚོ་བོད་པ་ནང་རྩ་ཆེན་པོ་དང་གལ་ཆེན་པོ་དང་ཅིག་དེ་འདྲའི་གི་སྐད་ཆ་ཤུགས་ཆེན་པོ་སླེབས་དང་། དེ་མིན་པ་བྱས་ཅིག་ལྟད་མོ་དེ་གི་ཅིག་ཕར་ཚུར་ཅིག་སེམས་ན་ཟུག་ཨོ་ཁེ་ཁོ་ཅིག་བོད་པ་དཀྱུས་མ་ཅིག་རང་རེད་ཤག་ར། གང་ལྟར་མཐའ་མ་ཁོ་རང་གི་ད་ག་ལབ་དགོས་རེད། ཌི་སི་ཤན་ར། ཁོ་རང་གི་ག་རེ་ལེན་རྒྱུ་འདི་ག་ལ་ནི་ད་དཔའ་བོ་ལབ་ནི་མིང་དུ་ཐོབ་བསྡད་ར། ལབ་དུས་ དེ་མ་གཏོགས་གཞན་པ་ཁོ་རང་མི་དཀྱུས་མ་ཞིག་རེད། དེ་འདྲ་གི། ལགས་སོ། ངས་ཚེ་བཀྲ་ཤིས་ལགས་དེ་ཞུ། ཚེ་བཀྲ་ཤིས་ལགས་ད་ད་ལྟ་བར་དུ་གློག་བརྙན་མང་པོ་ཞིག་བཟོས་ཡོད་རེད་བ། གློག་བརྙན་དེ་འདྲ་མང་པོ་ཞིག་བཟོས་དུས་ད་སྤྱིར་བཏང་ནས་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་སྤྱིར་བཏང་ཚེ་བཀྲ་ཤིས་ལགས་ཀྱི་གློག་བརྙན་ད་ད་ལྟ་བར་བཟོས་མཁན་མང་ཆེ་ཅིག་ཝེ་ཏི་ནམ་དང་དེ་འདྲའི་སྐད་ཡིག་དང་དེ་འདྲའི་ཐོག་ནས་འབྲེལ་བ་ཆགས་བསྡད་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་གློག་བརྙན་མང་པོ་ཅིག་ཚེ་བཀྲ་ཤིས་ལགས་གཟིགས་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཅིག་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་གྱི་ཡང་ཅིག་རྒྱབ་ལྗོངས་རེད། ནང་དོན་རེད། དེ་འདྲ་དང་ང་ཚོའི་བོད་པའི་གི་གློག་བརྙན་ད་བཟོས་བཞག་རྒྱུ་དེ་ཚོའི་གི་བར་ལ་ཁྱད་པར་རོ་ག་རེ་གཟིགས་ཀྱི་ཡོད། ཁྱད་པར་ལ་ནི་ད་ལྟ་ཡིན་ག་ལ་རེད། ཇེ་ནེ་རལ་ལི་ར་ང་ཚོ་གི་ཨོ་ཝར་ཨོལ་ཡང་ན་ད་ལྟ་ང་ཚོ་བོད་པ་གི་གློག་བརྙན་གྱི་དེ་ར་ག་རེ་ཟེར། It's very young, it's just starting, beginning stage ར་རེད། And འོ་དེ་བྱས་ཙམ་པ་ལ་ཨེག་སའི་ཊིང་ཞིག་འདུག་བསམ་སོང་། One thing is it's very exciting, and there's a lot of possibilities. ཨ་ནི་མི་གཞོན་པ་དེ་འདྲའི་གློག་བརྙན་བཟོ་མཁན་ཊེ་ལེན་ཊི་གསར་པ་དེ་འདྲའི་ཡོང་གི་ཡོད་རེད་བ། ཨ་ནི་བྱས་ཙང་ཨེག་སའི་ཊིང་འདུག་བསམ་སོང་རེད་བ། འོ་ཅིག་ལྟ་དེ་གལ་ཆེ་ཤོས་དེ་ད་དེ་ཨ་ནི་གསུངས་རེད་ཞིག་དེ། ད་ལྟ་བོད་པའི་གི་ཕིལམ་བཟོ་དུས་ཙམ་པ་ལ་ང་ཚོ་བོད་པའི་ང་ཝེ་ཏི་ནམ་ཕིལམ་བཟོ་གི་ཡོད་རེད་བ། ཡིན་ནའི་ང་ཝེ་ཏི་ནམ་ཕིལམ་བཟོས་ནས་ཝེ་ཏི་ནམ་ཕིལམ་བཟོས་ནས་ཡིན་ནའི་ང་བོད་པ་རེད་བ། ཡིན་ནའི་ངའི་གི་ཕིལམ་དེ་མི་གཞན་པ་གིས་མཐོང་དུས་ཙམ་པ་ལ་ཨ་འདི་ཝེ་ཏི་ནམ་ཕིལམ་རེད་ཤག་ཡིན་ནའི་གཅིག་ག་རེ་ཁེ་རེག་ཊར་རི་སི་ཊིག་དེ་བོད་པ་རང་ཁེ་རེག་ཊར་རི་སི་ཊིག་རེད་བ། འོ་དེ་འདྲ་བྱས་ནས་that one I think ང་ཚོ་གི་བོད་པ་ཕིལམ་བཟོ་མཁན་ཚང་མ་ལ་ང་ཚོ་ཡུ་ནིག་ཨའི་ཌེན་ཊི་ཊི་ཡོད་རེད་བསམ་གི་འདུག་དེ་བོད་པ་རང་རེད་ཤག་དེ་ཕིལམ་བཟོ་མཁན་ཅིག་ཡོད་རེད་བ། ཡིན་ནའི་ཊེག་ནི་ཀལ་ལི་ད་དེ་འདྲའི་དེ་ཡོད་རེད་བ། This is very beginning རེད་བ། ད་ལྟ་ཌི་ཝེ་ལོབ་བྱེད་ཡོད་རེད་བ། ད་ལྟ་is very early stage. ད་ལྟ་བུ་ཚེ་ལགས་ཀྱིས་ཝེ་ཏི་ནམ་དང་དེ་འདྲའི་ཐོག་ལ་གློག་བརྙན་མང་པོ་བཟོས་ཡོད་རེད། ད་མ་འོངས་པ་ལ་ཡང་ཅིག་བོད་པའི་གི་རྒྱབ་ལྗོངས་དང་དེ་འདྲའི་ཐོག་ལ་ཡང་ཅིག་བཟོ་ཡ་འཆར་གཞི་དེ་འདྲ་གང་ཡོད་ན། ད་ལྟ་འཆར་གཞི་དེ་འདྲ་གང་མེད་རེད་བ། ཨ་ནི་ཡིན་ནའི་ཨོ་པན་ཡིན། ད་ལྟ་ཨོ་པན་ཡིན། ངས་ལབ་ན་ངས་དེ་བྱས་ན་རེད་བ། For me བོད་པ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། ཝེ་ཏི་ནམ་ཡིན་ནའི་རེད། ཁྱད་པར་ཁྱོན་ནས་མི་འདུག་ང་ད་ལྟེ་བ་དེ་སྒྲུང་དེ་རེད་བ། སྒྲུང་དེ་ཡག་པོ་བརྗོད་ན་ཨ་ནི་ང་ག་དུས་ནས་དྲན་པ་བརྗེད་སོང་མ་རེད་བ། ང་བོད་པ་ཡིན་པ་ཧ་གོ་གི་རེད་བ། ང་རང་ང་ཧ་གོ་རེད་བ། ཅི་ཟེར་ན་ངས་ག་རེ་བཟོས་ཡོད་ནའི་བོད་པ་རང་གི་ཁེ་རེག་ཊར་ཞིག་བཟོ་གི་རེད་བ། བོད་པ་ང་རང་རང་གི་ཨབ་བྷི་རིང་གིང་བྱས་ནས། འོ་བྱས་ནས་ངའི་ཕིལམ་དེ་ཝེ་ཏི་ནམ་ཡིན་ནའི་ག་ཡིན་ནའི་བོད་པ་རང་གི་ཕིལམ་དུ་བརྩི་གི་ཡོད་རེད་བ། ཡིན་ནའི་དེ་སི་ཊོ་རི་ཡོད་རེད་བ། སི་ཊོ་རི་དེ་ཡིན་གཅིག་མིན་གཅིག་བོད་པ་དགོས་ཡོད་མ་རེད་བསམ་གི་འདུག་འོ་བྱས་ནས་ད་ལྟ་བྲེལ་བ་མེད། ད་ལྟ་སྒྲུང་ཡག་པོ་ཅིག་རྙེད་ན་ཡང་བོད་པ་རང་བཟོས་ཤོག་རེད། ལགས་སོ། ངས་ཤ་བོ་ལགས་དེ་ཅིག་བཀའ་འདྲི་ཞུ་གི་ཡིན། ཤ་བོ་ལགས་ཀྱི་གློག་བརྙན་འདི་ཡིན་པ་ཡིན་ན་ཅིག་མང་ཚོགས་ནང་ལ་ཡང་དུ་གཟིགས་འབུལ་ཞུས་ཚར་རྗེས་ལ། ང་ཚོ་ཕ་གི་ལ་ད་ག་ཚོད་ཟློས་གར་ལ་ཡང་གཟིགས་འབུལ་ཞུས་ཚར་བ་དང་ད་ཅིག་བརྒྱུད་ལམ་ཁག་མང་པོ་ཅིག་འདུག་མི་མང་མང་ཚོགས་ལ་ཡང་བཅར་འདྲི་ཞུ་བའི་སྐབས་ལ་ཡང་ཁྱེད་རང་གིས་འདི་ནང་ལོགས་ལ་འཁྲབ་སྟོན་དཔེ་ཡག་པོ་གནང་ཤག་བསྔགས་བརྗོད་མང་པོ་གནང་གི་འདུག་ཨ་ནི་ཁྱེད་རང་སྒེར་ལ་ཡིན་ནའི་བསྔགས་བརྗོད་གནང་མཁན་དེ་འདྲ་བྱུང་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཅིག་ཁྱེད་རང་གིས་ད་ལྟ་ཨིན་ཇི་ནང་ནས་ཨེག་ཊར་ལབ་ཀྱི་རེད་བ། དེ་གློག་བརྙན་འཁྲབ་སྟོན་གནང་ཡ་དེ་ཡང་ཅིག་ཁྱེད་རང་ཆུང་དུས་ནས་དམིགས་ཡུལ་ཡོད་བསྡད་པ་ཅིག་ཡིན་ན་ཡང་ག་འདྲ་ཡིན་ན་བར་ལ་འདུག་ཨེག་སི་ཌེན་ཊི་འདྲ་ཅིག་ཡིན་ན། ཆུང་དུས་ད་ཆུང་དུས་ནས་ད་ཅིག་དམིགས་ཡུལ་འདྲ་ད་དམིགས་བསལ་མེད་བསམ་གྱི་འདུག་ར། ཡིན་ནའི་ཅིག་དུས་ཚོད་ཡག་ཤོས་དེ་ག་དུས་རེད་ཟེར་ལབ་ན་འཛིན་གྲྭ་12་ཚར་ནས་གེབ་ཡར་ཅིག་དེ་ཡིན་པ། དེ་ག་དུས་ཤིག་ཀོ་ལེཇ་ལ་ཤར་རྒྱག་མ་འགྲོ་བྱས། དེ་དུས་བསམ་བློ་ཡག་པོ་ཞིག་བཏང་ཡིན་ཅིག་ག་རེ་ཞིག་བྱེད་དེ་དུས་ང་ད་ཨའི་ཌི་ཡ་འདྲ་ཅིག་ཨོ་སུ་ད་ཅིག་ཨེག་ཊིང་འདྲ་བྱེད་ན་ལབ་ནི། ཡིན་ནའི་དེ་དུས་ང་རང་ལ་ཅིག་མི་ཚེ་ལ་ལྟ་ནས་ཅིག་རྒྱབ་བཤིག་རྒྱབ་ནས་ཅིག་ལྟ་ཡི་ཡོད། ལྟ་ཡིན་ནི་ལྟ་དུས་ཙམ་པ་ལ་ཅིག་ངེད་ཀྱིས་གལ་སྲིད་ང་ཨེག་ཊིང་བྱས་པ་ཡིན་ན་ངེད་ཀྱིས་ག་རེ་ག་རེ་བྱས་འདུག་ཅིག་ཕན་ཐོགས་ཡ་འདྲ་ཅིག་དང་འབྲེལ་བ་འདྲ་ག་རེ་དམིགས་བསལ་འདུག་ལབ་དུས་འབྲེལ་བ་ཤུགས་ཆེན་པོ་མཐོང་སོང་། ཆུང་ཆུང་སྐབས་སུ་ཅིག་ཏི་སི་བུ་རེད། ཅིག་རྒན་པ་ཡིན་དུས་དུང་དཀར་སླེབས་དུས་ཡང་ཅིག་འཁྲབ་དགོས་རེད། ཅིག་དེ་གཅིག་པོ་མ་རེད། ངའི་ཨ་མ་བོད་ལ་ཡོད་དུས་ཁ་གྲག་ཐུབ་མ་རེད། ཁོ་རང་ལབ་དུས་ལག་པ་ཡི་ཇེ་སི་ཅར་དང་དེ་འདྲ་མང་པོ་ཞིག་བྱས་པ་རེད། དེ་ལོ་6་བར་དུ། དེ་བྱས་ཨ་ནི་དགོང་ཁ་གུང་སེང་འགྲོ་གི་མ་རེད། ལབ་དུས་ང་དང་ང་རང་གྲོགས་པོ་བར་ལ་ཅིག་རྟག་པར་གཏམ་བརྗོད་འདྲ་ཞིག་འཁྲབ་ནས་དུས་ཚོད་སྐྱེལ་བསྡད་དུས་ཡོད་རེད། དེ་འདྲའི་ཅིག་མང་པོ་ཞིག་ཐོས་དུས་ཙམ་པ་ལ་ཨ་ནི་ཅིག་ཨེག་ཊིང་བྱས་ན་ཏག་ཏག་འགྲིག་འདུག་བསམ་སོང་། ད་ཡིན་འགྲོ་ཞིག་ལགས་སོ། ད་ལྟ་འདི་ནས་ཕར་མུ་མཐུད་ནས་ཡང་ཅིག་ད་ག་རང་གི་ཐོག་ལ་ཡང་དུ་ཤུགས་སྐྱོན་ཟེར་ཡིན་ན་ཡང་ཅིག་ག་འདྲ་ཡིན་ན་འཆར་གཞི་འདྲ། ཨོ་ད་ག་རེ་བྱས་ནས་ཅིག་ཤུགས་རྒྱག་པད་མ་ལགས་འདི་ཅིག་ག་ཞུ། པད་མ་ལགས་ད་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གློག་བརྙན་དང་དེ་འདྲའི་ཐོག་ལ་ཡ་ད་ལྟ་སློབ་སྦྱོང་གནང་བྱས་སོ་སོ་ད་དུ་དོ་སྣང་གནང་བསྡད་མཁན་ད་གཞོན་སྐྱེས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་གིས་ད་ལྟ་ཉེ་ཆར་མང་པོ་ཅིག་ད་གཞོན་སྐྱེས་མང་པོ་ཅིག་མཉམ་དུ་ཕྱག་ལས་གནང་ཡོད་རེད་བ། ཨ་ནི་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་ཡ་ད་ཅིག་གློག་བརྙན་བཟོ་སྐྲུན་དང་དེའི་སྒྱུ་རྩལ་དེའི་ཐོག་ལ་ཡ་དོ་སྣང་འདྲ་ག་འདྲ་གཟིགས་ཀྱི་འདུག་ད་ང་སྔོན་མ་ཉིས་སྟོང་ང་ཚོ་རེད། 2014་ཡིན་བསམ་སོང་། ཨ་པར་ཊི་སི་ཝལ་སླེབས་ཡིན་པ། པར་རྒྱག་སླེབས་དུས་ཨིན་ཇི་ཞིག་ཐུག་སོང་ཡོད། ཁོང་ རྒྱ་གར་སླེབས་ཐེངས་མ་དགུ་སླེབས་སོང་། བོད་དོན་སྐོར་ལ་པར་སྐྱོན་མཁན་ཡོད། ཨ་ནི་ཁོ་ལ་ཁོ་སྔོན་མ་སླེབས་དུས་བོད་པ་ཕྲུ་གུ་པར་ཆས་འཁྱེར་མཁན་འདྲ་མི་འདུག་ཟེར། ཨ་ནི་ང་2014་ལ་ཨ་པོ་ཏི་སི་ཐུག་དུས་ཁོ་ལ་དེང་སང་བོད་པ་ཕྲུ་གུ་པར་ཆས་འཁྱེར་མཁན་མང་པོ་འདུག་ཟེར། ངས་ལབ་ཡིན་པ། ད་སྔོན་མ་འགྲོ་བ་ཡིན་ན་ང་ཚོ་ཆ་རྐྱེན་ཡོད་མ་རེད་དང་པོ་དེ། ཆ་རྐྱེན་མེད་ན་ཁྱེད་རང་དམིགས་ཡུལ་ཡིན་ན་བྱེད་ཐུབ་མ་རེད། ད་དེང་སང་ང་ཚོ་བོད་པ་ལ་ཆ་རྐྱེན་ཡག་པོ་ཡོད་བྱེད་དུས་པར་ཆས་ནས་ཚོ་སོ་སོ་ལ་དཔག་པའི་ཉོ་ཐུབ་ཀྱི་རེད། པར་ཆས་ཉོ་ཐུབ་ན་ནི་སོ་སོ་གི་ག་ལེ་ག་ལེ་སྦྱང་ཡ་དོ། དེང་སང་ནེཊ་སྒང་ལ་སྦྱང་ཡ་ཡོད་རེད། ཁ་ཤས་ཕིས་སྤྲད་སྦྱང་ཡ་ཡོད་རེད། ངས་རོགས་པ་ཁ་ཤས་ལབ་ཡོད། ཁྱེད་རང་ཕིས་སྤྲད་སྦྱང་བ་ཡིན་ན་འགྲིག་གི་རེད་དྲང་མོ་བཤད་ན། ཡིན་ནའི་ཁྱེད་རང་གི་སོ་སོ་གི་དབྱིངས་དངོས་གནས་ཡོད་ན། ནེཊ་སྦྱང་ན་ནེཊ་ནས་སྦྱང་ན་ག་ཚོད་སྦྱང་བྱ་དོ། དཔེར་ན་ཡོད་ང་གཅིག་མི་གཅིག་ས་ཤེས་ཀྱི་མེད་ན་མི་གཞན་པ་ས་སྦྱང་ཡ་ཡོད་རོ། མ་ཤེས་ན་མགོ་ནས་མགོ་ནས་ལྟ་ཡ་དོ། ང་འགྲོ་ཡིན་ན་བརྒྱ་ཆ་80་རོ་ནེཊ་ནས་ལྟ་ཡོད་རོ། སོ་སོ་ཨེ་ཌི་ཊིང་དང་ཀེམ་ར་རྒྱག་སྟངས་དང་ལའིཊ་དང་སའུན་དང་ཚང་མ་ངས་ནེཊ་ནས་ལྟ་ཡོད། འོ་དེ་ཡིན་དུས། ང་ལ་ཡང་སྐད་ཆ་དྲི་མཁན་མང་པོ་བྱུང་སོང་ཡོད། དེ་སྔོན་ལ་གོ་བ་པོ་ཅིག་འགྲོ་ཡིན་པ། སྐད་ཆ་བཤད་རོགས་ཞིག་ལབ་སོང་ཡོད། བརྩོན་འགྲུས་ཀྱིས་ཨོར་ག་ནའིཛ་བྱས་བྱས་ང་ཚོ་ཕར་འགྲོ་དུས། ཡིན་ན་ཁོང་ཚོ་གི་པར་རྒྱག་དང་ཨིན་ཌི་སྒང་ལ་འདོད་པ་ཡོད་དོ། ཡིན་དུས་འཛིན་གྲྭ་10་པ་ཌོབ་བྱེད་མཁན་ལས་ཀ་བྱེད་ལ་ད་འཛིན་གྲྭ་12་ཐོན་པ་ཡིན་ན་ལམ་ཁ་མང་ཡོད་རོ། ཨ་ནི་ང་དེ་སྔོན་ལ་ཕོན་བཏང་ཟེར་རོགས་པ་ཁ་ཤས་ཀྱིས་ཀོ་ལེཇ་ཁ་ཤས་ཀོ་ལེཇ་འགྲོ་ཡོད་ཁ་ཤས་འཛིན་གྲྭ་10་པ་འགྲོ་མཁན་རེད་འདུག་ང་ཚོ་ཀོ་ལེཇ་ད་དེ་སྒང་འགྲོ་གི་ཡིན་ག་འདྲ་འདུག་ལབ་སོང་། ངས་ལན་འཛིན་གྲྭ་12་ཐོན་ན་ཁྱེད་རང་གདམ་ག་མང་ཡོད་རེད་ལན། འཛིན་གྲྭ་10་པ་ཌོབ་བྱས་ན་རྗེས་ལ་འགྱོད་པ་སྐྱེ་རོ། ཨ་ནི་ཁོ་ཌིག་རི་རིམ་པ་བྱེད་དུས་འཛིན་གྲྭ་12་སེར་ཊི་ཕི་ཀེཊ་མེད་ན་བྱེད་ཡ་མི་འདུག་དེ་ཡིན་དུས་ད་ལྟ་ང་ཚོ་བོད་པ་ནང་ལ་དེའི་སྒང་ལ་ལས་ཀ་བྱེད་མཁན་དང་དབྱིངས་ཡོད་མཁན་མང་མང་སླེབས་འདུག་ཡ། ལགས་སོ། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དེའི་ཐོག་ལ་ད་ཅིག་དབྱིངས་ཡོད་མཁན་མང་པོ་ཞིག་སླེབས་བསྡད་ཡོད་རེད། ད་ཡང་དེ་ཚོ་ལ་ཁོ་རང་ཚོ་ཡང་ཅིག་ལམ་ཁ་འགྲོ་བྱས་དགོས་ཀྱི་ཡོད་རེད། ད་དེ་འདྲའི་ཡར་རྒྱས་བཏང་ཡ་ལ་ཡང་ཁྱོད་ཀྱིས་ཐབས་ལམ་འགྲོ་ག་འདྲ་གཟིགས་འདུག་ད་ཡར་རྒྱས་བཏང་ཡ་ལ་དང་པོ་དེ་ངས་ག་རེ་མཐོང་ན་སོ་སོ་དབྱིངས་དགོས་འདུག་ཡ། མི་ཁ་ཤས་དེ་བསམ་གྱི་ཡོད་རེད་ད། ལྟད་མོ་བཟོ་ཡ་ད་པར་རྒྱག་དེ་ཚོ་ཟིང་ཚ་བོ་འདུག་ཟེར་ཡ་ཅོ། ལྟ་བ་དེ་ཁྱེར་ན་ངས་ནོར་གི་རེད་བསམ་འདུག་ཡ། དང་པོ་དེ་སོ་སོ་དེ་གདམ་དགོས་ཡ་རྒྱུ་མཚན་ག་རེ། སོ་སོ་ལ་དབྱིངས་ག་ཚོད་འདུག་སོ་སོ་ལམ་ཁ་ག་ཚོད་འགྲོ་ཐུབ་ལས་ཤོག་ངས་དམིགས་ཡུལ་ག་རེ་བདམས་པ་ཡིན་ན་ཡང་དམིགས་ཡུལ་འདི་ག་ཞིག་ལཱསི་རི་ཛལ་ཊི་དང་དེ་བསམ་བཏང་ཡ་གལ་ཆེན་པོ་མཐོང་བ་འདུག་དཔེར་ན། སོ་སོ་གིས་ད་ང་པར་རྒྱག་དགོས་རེད། པར་རྒྱག་ན་ལོ་5་10་རྗེས་ལ་རི་ཛལ་ཊི་ག་རེ་ཐོན་གི་རེད། ལོ་2་རྗེས་ལ་བྱས་ན་གིབ་ཨབ་བྱས་ན་ཕིས་གོང་ཆེན་པོ་རེད་ཡོད། འགྲོ་སོང་ཆེན་པོ་རེད། དེ་ཡིན་དུས་ཕ་མ་ལ་དཀའ་ངལ་རེད། སོ་སོའི་དཀའ་ལས་རེད། དམིགས་ཡུལ་ཅན་བྱེད་དུས་ད་ཡིན་ག་རེ་མཐོང་ན་ཨང་དང་པོ་དེ་སོ་སོ་ལ་དབྱིངས་དགོས་རེད་ཡིན། ཨ་ནི་དབྱིངས་བྱས་གཉིས་པ་དེ་སོ་སོ་གི་སེམས་ཐག་བཅད་པ་རེད། ད་ང་ལོ་10་བར་དུ་དཀའ་ལས་བརྒྱབ་དཀའ་ངལ་ག་ཚོད་མ་ག་ཚོད་འཕྲད་ཀྱི་ནས་ཤོག་འོ་དེ་དགོས་མ་གཏོགས་མི་མང་པོ་ཞིག་གཞོན་སྐྱེས་ནང་ལོགས་ལ་ད་པར་རྒྱག་ཡ་ད་མོ་ཌེ་ལིང་བྱེད་ཡ་ད་ལྟད་མོ་བཟོ་ཡ་དེ་ཚོ་ཟིང་ཚ་བོ་འདུག་མི་མདུན་དུ་ལ་མང་ལངས་ཟིང་ཚ་བོ་མཐོང་གི་ཡོད་ས་རེད་ཡོ། དེ་ཡིན་དུས་མི་ཁ་ཤས་འདི་འདྲ་ལྟ་བ་ཁྱེར་བྱེད་མཁན་ཡོད་ས་རེད་ཡོ། སི་ཏྲེས་ལ་ཡང་དེ་ཅིག་དེའི་ཐོག་ལ་ཡང་ཡར་རྒྱས་བཏང་ཡ་ལ་ད་ཅིག་སྤྱི་ཚོགས་སོ་ཤལ་གྱི་ངོས་ནས་ཨི་ནི་ཤི་ཊིབ་འདྲ་བོ་དང་དེ་འདྲའི་ཐོག་ལ་ཡང་ཅིག་ག་རེ་གནང་ན་དགེ་མཚན་ཆེ་བ་གཟིགས་ཀྱི་འདུག་གཞོན་སྐྱེས་ནང་ལོགས་ལ་ད། གཞོན་སྐྱེས་ནང་ཨི་ནི་ཤི་ཊིབ་རེད། I think main དེ་འདི་རེད། ག་རེ་ཟེར། awareness རེད་བ། and discussion། ཌིས་ཀ་ཤན་མང་ཙམ་ཡོད་ན་དེ་འདྲའི་ཕིལམ་མེ་ཀར་དེ་འདྲ་དེ་འདྲ་བྱས་རེད་བ། and support དེ་བྱས། ཁོང་ཚོའི་སྤྱི་ཚོགས་རེད། བོད་གཞུང་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཚང་མ་ནས་དེ་སབ་པོར་ཊི་བྱས་རེད་བ། Not financially, but financially མ་བྱས་ཡིན་ནའི་ཅིག just platform discussion, you know, ག་འདྲས་ཡར་རྒྱས་གཏང་དགོས་ན་ག་ན་ཕིལམ་བཟོ་ཡ་རེད། དེ is very, let's say, very powerful medium for our community, for our cause, for everything, right? འོ་འདི་བྱས་ནས་དེ་འདྲ་བྱས་ནས་ཌིས་ཀ་ཤན་དེ་འདྲ་མང་ཙམ་བྱས། ཕིལམ་མེ་ཀར་རྣམ་པ་བྱས། ཨིན་ཀ་རེཇ་མེན་ཊི་དེ་འདྲ་བྱས། and realistic, reality དེ་འདྲ་མིན་པ་བྱས། MTV དེ་འདྲ་བྱས། TV ལ་བལྟས་བྱས། Oh, this is very fashionable, no? དེ་མ་བྱས་དངོས་གནས་ཁོ་རང་passion, it's like an art form, རེད་བ། སྔོན་མ་ཡིན་ན་ང་ཚོ་ཐང་ག་པེན་ཊིང་བྱས་རེད། ཡང་ན་པེན་ཊར་བྱེད་མཁན་རེད། ཤིང་བཟོ་བཟོ་མཁན་རེད། This is, you know, art form རེད། གཅིག་པ་གཅིག་རྐྱང་རེད། ང་ཚོ་film making is also art form. དེ་ནས་བྱས་ནས་ཨར་ཕོམ་རུ་བརྩིས་བྱས་དངོས་གནས་ཁོ་རང་ཨིན་ཀ་རེཇ་བྱས་འདི་ཡག་པོ་ཡོད་བསམ་གྱི་འདུག Mainly is from creating awareness རེད། Discussion དེ་འདྲ་བྱས་ནས། In film making, you know, གསུངས་པ་བཞིན་film making གློག་བརྙན་བཟོས་ཏེ very difficult རེད། ཁག་པོ་དཔེ་རེད། དཔེ་ཁག་པོ་བྱས། དངོས་གནས་ཁོ་རང་དབྱིངས་ཤིག་དངོས་གནས་པེ་ཤན་ཡོད་ན་དཀའ་ལས་རྒྱག་དེ་འདྲ་བྱས་ནས་ལོ་མང་པོ་ཞིག་དེ་འདྲ་བྱས་རེད་བ། འོ་བྱས་ནས་དེ་སེམས་པ་ལ་ཨ་ནི very so encouragement དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཞའོ་ལགས་དེ་ཅིག་བཀའ་འདྲི་ཞུ། ད་ལྟ་ཁོང་རྣམ་པ་གཉིས་ཀྱི་ཡིན་པ་ཡིན་ན་ཅིག་གློག་བརྙན་བཟོ་སྐྲུན་གྱི་ཐོག་ལ་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་དོ་སྣང་སླེབས་ཡ་ལ་ད་ལས་དེའི་སྐོར་ལ་ཡང་འདུག་གསུངས་གནང་བ་རེད། ཁྱེད་རང་ཡིན་པ་ཡིན་ན་ད་ཅིག་གློག་བརྙན་བཟོ་སྐྲུན་མ་གནང་པ་ཡིན་ནའི་དུས་ན་འཁྲབ་སྟོན་གནང་གི་ཡོད་རེད་བ། ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་སློབ་གྲྭ་ཁག་དེ་བ་ཡིན་ན་ང་ཚོ་གཟིགས་ཡོད་རེད། ང་ཚོ་ཁམས་ཚན་ནང་རྒྱུད་དང་དེ་འདྲའི་ཁ་ལ་ཕྲུ་གུ་ཁ་ཤས་གཏམ་བརྗོད་དཔེ་ཡག་པོ་འཁྲབ་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་ཚོ་འཁྲབ་ཤེས་མཁན་དེ་ཚོ་ཅིག་ཨིན་ཇི་ནང་ད་ཀ་རི་ཡར་འགྲོ་ལ་ཡོད་རེད། ང་ཚོའི་སློབ་གྲྭ་ནང་ལ་ཡང་ཅིག་དེ་འཁྲབ་མཁན་ཡག་པོ་ཡོད་པ་ཡིན་ན་ཡང་མདུན་ལམ་བསྐྲུན་ཐུབ་ཀྱི་མི་འདུག་དེ་ཚོ་ཐོག་ཡང་ཅིག་མ་འོངས་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེག་ཊར་ཡག་པོ་ཡོད་པ་ཡིན་ན་ཡང་ཁོང་ཚོ་གསོ་སྐྱོང་གནང་ཡ་རེད། དེ་འདྲའི་ཐོག་ལ་ཡང་ཅིག་ཐབས་ལམ་འགྲོ་ག་རེ་གཟིགས་ཀྱི་འདུག་ད་དེ་བྱེད་སྟངས་ཤེས་ཁག་པོ་འདུག་ཡིན་ནའི་ཅིག་ འཁྲབ་སྟོན་པ་འདྲ་བྱས་ན་རེད། ཅིག་སོ་སོ་དབྱིངས་འདྲ་བྱས་ན་དུས་ཚོད་བཏང་དང་པོ་ར། འཛིན་གྲྭ་12་ཀོ་ལེཇ་དེ་བར་དུ་མུ་མཐུད་ནས་འགྲོ། ཡིན་ནའི་ཟུར་ལ་ཨེག་ཊིང་ལ་དུས་ཚོད་ཞིག་བཏང་། དེ་ལ་ག་འདྲ་ཞིག་འདུག་བློ་མང་སུ་ཀློག་ཡ་དེ་གལ་ཆེན་པོ་རེད། ཅེས་དང་། ཀློག་ཡ་མང་པོ་བྱས། སྒྲུང་ཀློག་ཡ། སི་ཀི་རིབ་ཀློག་ཡ། དེ་འདྲའི་སྒང་ལ་ཤུགས་ཆེན་པོ་བརྒྱབ། ཨ་ནི་གཞན་པ་ག་ལབ་ན་ཅིག་ཚོང་པ་མང་པོ་རེད། བོད་པ་ནང་ཅིག་པེ་ཤ་ཡོད་མཁན་མང་པོ་རེད། ཁོང་ཚོ་ངོས་ནས་འདྲ་བྱས་ནས་ཅིག་ཨིན་ཝེ་སི་བྱེད་དང་། ཡ། ང་ཚོ་བོད་པ་གི་ཊེ་ལེན་ཊི་ལ་ཨིན་ཝེ་སི་བྱེད་དང་། ནི་ཊེ་ལེན་ཊི་ཡོད་མཁན་དེ་ཚོས་དུས་ཚོད་བཏང་དང་། ནི་དུས་བྱུང་བ་ཡིན་ན་ནི་ཅིག་འདི་ག་ལ་བོད་གཞུང་ཡོད་རེད། བོད་གཞུང་ངོས་ནས་ད་གསུངས་པ་ནང་བཞིན་ཅིག moral support, encouragement platform བཟོས། ཚང་མ་ལ་མཉམ་དུ་ཁ་ཐུག་ད་སྐད་ཆ་བཤད་དུ་བྱས། ཨ་ནི་འདྲ་བྱེད་ཐུབ་ན་ཨ་ནི་ཕལ་ཆེར་མི་མང་པོ་ལ་ལས་ཀ་ཡང་རག་འགྲོ་གི་རེད་ལ། དོན་དང་ལྡན་པ་ལྟད་མོ་ཡང་མང་པོ་ཐོན་འགྲོ་གི་རེད་བསམ་གྱི་འདུག་ལགས་སོ། ངས་འདི་དང་འབྲེལ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ན། བོད་ནང་ལོགས་ནས་པད་མ་ཚེ་བརྟན་ལགས་གཙོ་བོ་གྱུར་བའི་གི་ད་བོད་པ་གློག་བརྙན་བཟོ་སྐྲུན་ཁག་ཅིག་གི་གློག་བརྙན་དུ་བཟོས་གནང་གི་ཡོད་རེད། ཅིག་རྒྱ་ནག་གཞུང་གི་ཆབ་སྲིད་ཐོག་ནས་དམ་དྲག་ཡོད་རེད། དམ་དྲག་ཡོད་མིན་ལ་མ་ལྟོས་པའི་ད་གློག་བརྙན་ཚད་མཐོ་པོ་དེ་འདྲ་མང་པོ་ཞིག་བཟོས་གནང་གི་ཡོད་རེད་བ། ད་ག་ནང་བཞིན་ཨ་ནི་བཙན་བྱོལ་ནང་ལོགས་ལ་ཡང་ད་ང་རང་ཚོ་མང་པོ་ཅིག་ད་དེང་སང་གཞོན་སྐྱེས་མང་པོ་ཅིག་གིས་འདུག་སེ་གློག་བརྙན་བཟོས་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་གློག་བརྙན་ང་ཚོ་ད་བོད་ནང་ལོགས་དང་རྒྱ་གར་བཙན་བྱོལ་ནང་ལོགས་ཀྱི་གློག་བརྙན་བར་ལ་ཡང་ཅིག་ཁྱད་པར་འདྲ་བོ་ག་རེ་གཟིགས་ཡོད་ན་ཚུར་འདྲི་ཞུས་ན། ཁྱད་པར་འདྲ་བོ་ཟེར་ན་རེད་བ། ད་ལྟ་འདི་སྔོན་ལ་ལབ་པ་བཞིན་ད་ལྟ་རྒྱ་གར་ནང་ལ་ང་ཚོའི་ད་ལྟ་is, you know, early རེད། ད་ལྟ་སི་ཊར་ཊི་བྱེད་ས་ཟེར་བ། early stage། ང་ཚོ་བོད་ལ་ཡིན་ན་ང་ཚོ་པད་མ་ཚེ་རིང་ཡོད་རེད་བ། Very accomplished རེད་བ། ད་རྒྱ་གར་ལ་ང་ཚོ་ད་ལྟ་དེ་འདྲའི་ཟེར་འདྲ་ཡོད་མ་རེད་བ། ད་ལྟ་ང་ཚོ་ཀོ་མུ་ནི་ཊི་གསར་པ་རེད་བ། ད་ལྟ་འོ་དེ་རེད་བསམ་གྱི་འདུག་ད་ལྟ་ཁྱད་ཆེ་ཤོས་དེ། འོ་དེ་ཕྱིན་ད་དེ་གལ་ཆེན་པོ་དཔེ་རེད་བསམ། ང་ཚོ་མཉམ་དུ་ལས་ཀ་བྱེད་ཆོག་ར། མཉམ་དུ་ང་ཚོ་རྒྱ་གར་ལ་བསྡད་མཁན་རེད། ཨ་རི་བསྡད་མཁན་ནས་ག་བ་ཡིན་ནའི་ང་ཚོ་ཚང་མ་ད་ལྟ་ང་ཚོ་ཚང་མ་ང་རང་བོ་ཊི་གཅིག་ནང་ཡོད་ར། ང་ཚང་མ་ཀོ་མུ་ནི་ཊི་ཆུང་ཆུང་བྱས། ང་ཚོ་ཕར་ཚུར་རོགས་པ་བྱས། ཨེག་ཊར་སི་མཉམ་དུ་བེད་སྤྱོད་བཏང་། ཌི་རེག་ཊར་དང་ཀེམ་ར་མེན་དང་ཚང་མ་ལས་ཀ་མཉམ་དུ་བྱེད། ལས་ཀ་ཕར་ཚུར་ཨིན་ཁ་རེཇ་བྱས། ཕར་ཚུར་ཨེགས་པི་རི་ཡན་སི་ཤེར་བྱས། དེ་བཞིན་མཉམ་དུ་ལས་ཀ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ཀོ་མུ་ནི་ཊི་སོ་སོ་ཀོ་མུ་ནི་ཊི་བྱས་ནས་རེད་བ། ཨིན་ཁ་རེཇ་བྱས་ནས། ཨ་ནི་གོལ་དེ་ག་ཡིན་ཟེར་ན། ང་ཚོ་གཞུག་མ་ད་ལྟ་ང་ཚོའི་གི་དེ་ན་ཀོ་རི་ཡན་ཕིལམ་ན་ཀོ་རི་ཡན་ཕིལམ་གི་ཅིག་ཏོ། They have the characteristic ར། ང་ཚོའི་གི་ཇ་པ་ནིས་ཕིལམ་ན་ཇ་པ་ནིས་ཕིལམ་གི་ཁོ་རང་ཁེ་རེག་ཊར་རི་སི་ཊིག་ཡོད་ར། རྒྱ་མི་ཕིལམ་རྒྱ་མི་ཕིལམ་ཁེ་རེག་ཊར་རི་སི་ཊིག་ང་ཚོའི་བོད་པའི་གི་ཕིལམ་ན་བོད་པའི་གི་ཨེག་ཛའིལ་ཨིན་ཕིལམ་འདི་ཁེ་རེག་ཊར་རི་སི་ཊིག་ག་རེ་ད་ལྟ་ཡོད་མ་རེད་བ། ད་ལྟ་འོ་དེ་འདྲ་བཟོ་ཡ་ཆེད་དུ་ང་ཚོའི་གི་ཝོ་ཡིས་ཡོད་ར། ང་ཚོ་བོད་པ་རང་གི་ང་ཚོའི་བོད་པ་ཨིན་ཌ་ཡ་སི་པོ་ར་བོད་པ་ཨེག་ཛའིལ་ང་ཚོའི་གི་ཝོ་ཡིས་དེ་ག་རེ། ཨ་ནི་ཊེ་ལེན་ཊི་དེ་སུ་རེད། དེ་ནས་ཕྱིན་ནས་དེ་ནས་ཕར་ཚུར་རོགས་པ་བྱེད་པའི་ཁྱིམ་ཕྱིར་སོང་གི་འདུག་ཁ་ན་film making, film making is difficult, right? Very difficult. ཨ་ནི་ལྷ་བྲིས་ཡིན་ན་ང་ཚོ་རུམ་གཅིག་ལ་བསྡད་པེན་བྱེད་ད་བྲིས་ཡོད་རེད། ཕིལམ་མེ་ཀིང་ང་ཚོ་གཅིག་པུ་བྱས་ཡོད་མ་རེད། ང་ཚོ་མི་མང་པོ་ཞུ་དགོས་རེད། ཕིལམ་སང་མི་100་200་300་དེ་འདྲ་མཉམ་དུ་རོགས་པ་བྱེད་དགོས་རེད། དེ་ནས་ཕྱིན་ཨ་ནི་འགྲོ་སོང་དཔེ་ཆེན་པོ་རེད་བ། དེ་ནས་ཕྱིན་མཉམ་དུ་ཕར་ཚུར་རོགས་པ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་མཉམ་དུ་རོགས་པ་བྱས་ཨ་ནི་ང་ཚོ་དེ་ནས། Then we can have, you know, some sort of voice. Then we can say, "This is Tibetan film, this is Chinese film, this is Japanese film," right? ད་ལྟ་ང་ཚོ་གི What is Tibetan film? There's no nothing to show right now. We have a lot of small things, but nothing to show that, ah, this is, you know, འདི་ལ་ན་འདི་དེ་Tibetan exile གི་རང་གི་ཕིལམ། དེ་འདྲ་གལ་ཆེན་པོ་བསམ་གྱི་འདུག་ཤོ་ལ་ད་ཅིག་གློག་བརྙན་ད་ལྟ་ཁྱེད་རང་དེ་གློག་བརྙན་སྒང་ལ་དུ་དོ་སྣང་གནང་བསྡད་དུས་ཙམ་ལ་ཡ། ཁྱེད་རང་གི་ངོས་ནས་ད་ད་ལྟའི་ཆ་ལ་བོད་ནང་ལོགས་ནས་གློག་བརྙན་བཟོ་སྐྲུན་གནང་མཁན་ད་ཅིག་ཁྱེད་རང་གི་ཅིག་མིག་དཔེ་ལྟ་ས་འདྲ་བོ་དང་ཚད་མཐོ་ཤོས་རུ་སུ་ལ་འཛིན་གྱི་ཡིན་ན། ང་ཁ་སང་འདི་ལྟ་ཡ་བྱུང་སོང་། གཙང་པོ་ལབ་ཡ་དེ་མོ་དེ། གཙང་པོ་ཨ་ལེ། དེ་བུ་མོ་ཆུང་ཆུང་དེ་སྐོར་ལ་བྱས་ཨ་ནི། ཨ་ལེ། ཨ་དེ་གོ་སོང་། གཙང་པོ་ཅིག་བརྒྱུད་ནས་ཕར། དེ་སྒྲུང་དེ་སུས་བཟོས་ན་ཡོད་ཡིན་བྱུང་ཟེར། ཅིག་ཨེག་ཊར་མཉམ་དུ་དུས་ཚོད་ཤུགས་ཆེན་པོ་ཅིག་བཏང་། ཅིག་ནི་བུ་མོ་ཆུང་ཆུང་དང་ལུག་ཅིག་འདུག་ཁོ་གཉིས་བར་ལ་ཅིག་དུས་ཚོད་ཅིག་ཕལ་ཆེར་དགའ་རོགས་བཏང་བཅུག་ཡིན་ཟེར། ད་དུས་ཁོ་རང་གཉིས་ཀྱི་བར་གྱི་འབྲེལ་བ་དེ་ཡོད་ར། ད་ལུག་དེ་དང་བུ་མོ་ཆུང་ཆུང་དེ་བར་གྱི་འབྲེལ་བ་དེ་གས་དཔེ་ཅིག་སྙིང་རྗེ་མོ་དངོས་གནས་རོ། ཅིག་བཟོ་སྟངས་དང་ཅིག་ཕལ་ཆེར་ད་བོད་ནས་ལྟད་མོ་བཟོ་སྟངས་དེ་གས་དཔེ་སྙིང་རྗེ་མོ་འདུག་ཡ། དཔེ་ཅིག་རེད། ལྷོད་ལྷོད་བྱས་ཅིག་འདུག་སེམས་པ་ལྷོད་ལྷོད་བྱས། རེད། ཁོ་ཀེ་རེག་ཊར་རེ་ཞིག་འདུག་ནུ་ཁོ་ཞིག་ཀོ་རེག་ཤན་བྱས་ཡིན་རོ། སངས་རྒྱས་ངས་རྒྱ་གར་ལ་སུ་ཡོད་ཡོད་མ་རེད་ལབ་ཙམ་པ་ལ། This is mistake ར། རྒྱ་གར་ལ་ཡོད་ཡོད་ར། ང་རང་ཕིལམ་བཟོ་མཁན་ཡོད་ར། དྲན་པ་སེ་ཙམ་པ་ལ་ང་ཚོ་གི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལགས་ར། This ཨ་ནི officially say Bhutan, but ང་ཚོ་བོད་པ་བརྩི་དགོས་ར། བོད་པ་རང་ཚོ། He's very accomplished filmmaker also ར། ཨ་ནི་ང་ཚོའི་རི་ཏུ་ཚེ་རིང་དང་རིག་འཛིན་བསྟན་འཛིན་ཡོད་ར། བསོད་ནམས་ཡོད་ར། They also very accomplished documentary filmmakers, right? So there are some, you know, but I'm talking about as a community. There are some individuals doing really good work, but when you think of larger scale, we are still in the very beginning stage. So not to misunderstand. Of course, there are many accomplished filmmakers. སྟག་ལྷ་ལགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ག་འདྲ་རུ་བརྩི་གི་ཡོད་ན། ང་རང་ཚོ་བོད་ནང་ལོགས་ནས་ལྟད་མོ་བཟོ་སྐྲུན་གནང་མཁན་དང་ད་ལྟ་རྒྱ་གར་ནང་ལོགས་ལ་ཡ་དུ་བཙན་བྱོལ་ནང་ལོགས་ནས་དར་བསྡད་མཁན་སྐོར་ལ་ཡ་ཁེ་ཕན་འགྲོ། ད་བོད་ནང་ཆ་བཞག་པ་ཡིན་ན་ལྟད་མོ་བཟོས་ང་ཚོ་སྔོན་ལ་མང་བཟོས་ཡོད་རེད། ད་ང་མང་པོ་ཧ་གོ་མེད་ར། ཨ་ནི་བོད་ལ་ཡང་ཨེཌ་ཝན་ཊེཇ་ག་རེ་ཡོད་ལབ་ན། བོད་ནང་གི་ད་ཨ་མདོ་ལ་ལྟད་མོ་བཟོས་ན་ཨ་མདོ་གི་ཌའི་ལོག་ཚང་མ་ཡག་པོ་ཤེས་ཀྱི་ཡོད་ར། ཁམས་པ་ལ་བཟོས་ན་ཁམས་སྐད་ཤེས་ཀྱི་ཡོད་རེད། ལྷ་ས་དབུས་གཙང་ལ་དབུས་གཙང་སྐད། ཁོ་གཙང་མ་གཙང་རྐྱང་ཆགས་རུ་ར། ང་ཚོ་དེ་བ་ལ་ལྟད་མོ་བཟོས་དེ་ར་མ་ལུག་སྐད་ཆགས་ཀྱི་འདུག་སྐད་དེ་སྐད་ཆ་བཤད་དུས་ཙམ་འཇོག་འགྲོ་ངེས་རོ་བྱེད་ཀྱི་ད་ཨེག་ཊིང་བྱེད་ངེས་ཤོར་ར། ཨེག་ཊིང་བྱེད་དུས་སྐད་ཆ་དེ་སི་རི་ཡས་བཤད་མ་ཐུབ་ན་འཇོག་ལངས་འགྲོ་ཆགས་ཀྱི་འདུག་ད་ང་ཚོ་བོད་ལ་ཡིན་དུས་བོད་ཀྱི་སྐད་ག་རེ་ཇི་མ་ཇི་བཞིན་དེ་བཤད་ཐུབ་ཡིན་དུས་ཕི་ལིང་དེ་སླེབས་ཀྱི་འདུག་ཡིན་ན་ཡང་ང་ཚོ་ཡང་སྐད་ལ་ཡ་ལ་བཙུགས་ཤིག་དཔེར་ན་ང་ཚོ་སྐད་འགྲིག་མི་འདུག་ཨེག་ཊིང་འགྲིག་མི་འདུག་ལབ་ངས་བཤད་ན་ཡ་ལ་ཨེགས་ཀིའུ་སི་སྤྲད་བསྡད་ན་ཡང་ག་དུས་ཡིན་ན་སག་སེ་ཆགས་མ་རོགས་ཡ། དེ་ལ་ང་ཚོ་བསྒྱུར་བཅོས་བཏང་ཡོད་ར། དཔེར་ན་ད་ང་ཚོ་དེ་བ་ལ་མ་ཡོང་ན་མ་དེ་ཡོང་ཡ་ག་འདྲ་བྱེད་འོ་ལ་ཡ་ཆོ། དཔེར་ན་ཀོ་རི་ཡན་ག་ཞིག་ཌའི་རེག་ཊར་ཀིམ་ཀི་ཏུ། ཁོ་གི་ལྟད་མོ་ད་བརྒྱ་ཆ་80་ཌའི་ལོག་ཡོད་མ་རེད། ཡིན་ན་ང་ཚོ་ཧ་གོ་རེད། ཁོ་གི་སྒྲུང་ག་རེ་བཤད་ཀྱི་འདུག་སྒྲུང་ཡོད། ཁོ་གི་སྒྲུང་ག་རེ་བཤད་ཀྱི་འདུག་ནང་ལོགས་ད་ཁོ་རང་སྒྲུང་འགྲོ་སྟངས་ཀྱི་ཌའི་ལོག་ཡོད་མ་རེད། ཡིན་མི་ཚང་མ་མགོ་ཚོས་པ་རེད། ཡིན་གཅིག་མིན་གཅིག་ང་ཚོ་གི་ལྟད་མོ་ཞིག་ན་ཌའི་ལོག་དགོས་ཡ་དེ་འདྲ་གལ་ཆེན་པོ་མ་རེད། དཔེར་ན་ལྟད་མོ་ཅིག་ཡག་ཤོས་བྱུང་གི་ཡོད་ན་ལས་ད་ལྟད་མོ་དེ་ཌའི་ལོག་མེད་པ་སྒང་ལ་ཨེག་ཊིང་ལ་བཤད་ཐུབ་ན་ཨེག་ཊར་དང་ལྟད་མོ་དེ་ཡག་པོ་དཔེ་མཐོང་གི་འདུག་ང་རང་ང་ཡིན་བ་ཡིན་ན་ལས་ད་མི་གཞན་པ་ཚོས་གོ་སོང་ར། ཨིན་ཇི་ཡ་ལྟད་མོ་བཟོ་མཁན་ཁོང་ཚོ་ལ་ད་ཨེག་ཊིང་བྱེད་དུས་ཌའི་ལོག་མང་ཡོད་ན་ཌའི་ལོག་གི་མི་སུ་ཡིན་ན་གོ་བརྡ་འཕྲོད་ར་ཡོད། ཌའི་ལོག་མེད་པ་བྱས་ཨེག་ཊིང་སྒང་ལ་གོ་བརྡ་འཕྲོད་པ་ཡིན་ན་ལྟད་མོ་དེ་ཡག་པོ་མཐོང་གི་རེད་ལ། ད་ལ་ལ་ད་ལྟ་ལྟད་མོ་ཅིག་ཤོར་ཕི་ལིམ་དེ་འདྲ་བཟོས། ཕི་ཅར་ཕི་ལིམ་དེ་འདྲ་བཟོས་གོ་བ་དེ་ད་ཅིག་སྒྲ་མེད་ཐོག་ནས་རེད། ཨེག་ཊིང་རང་ཐོག་ ད་ལྟ་ཤོར་ཕི་ལིམ་30་ག་ཚོད་རེད། ད་བཞི་རེ་ཞུས་ར། བཞི་རེ་ཞུས་ན་ཌའི་ལོག་ཡོད་མ་རེད། བཞི་ནང་ལ་གང་ཚ་ཌའི་ལོག་མེད། ག་ཅན་ཌའི་ལོག་ ནང་ནས་ཅིག་ཁྱེད་རང་གི་ངོས་ནས་ཡང་ཅིག་ཡག་ཤོས་འགྲོ་ག་གི་ཆགས་ཡོད་གསུངས་འདུག་ཡག་ཤོས་དང་པོ་དེ་མཐོང་གི་འདུག་ག་ཅན་དང་པོ་རྡོ་རྗེ་ང་གཉིས་མཉམ་བཟོས་རེད། དང་པོ་ང་གཉིས་བཟོས་དུས་ར་ང་གཉིས་ཕར་སི་ཊི་ཊའིམ་ར། ཌའི་ལོག་ཡོད་མ་རེད། ང་གཉིས་དགོང་དག་ཅིག་བསམ་བློ་བཏང་སིན་དེ་ཤུཊ་བྱེད། སྒྲུང་དེ་ད་ལྟ་ཤོར་ཕི་ལིམ་གང་ཚ་ཡ་ཉི་མ་གཅིག་བསམ་བློ་བཏང་སིན་དེ་ཤུཊ་བྱེད་རྒྱུ་རེད། མང་ཆེ་འདི་རེད། ག་ཅན་ང་སའི་ལན་པྲོ་ཇེཀ་རིམ་པ་ཡོད་ར། དཔེར་ན་ལྟད་མོ་བཟོ་ཡ་དུས་ཚོད་དེ་ཡོད་འགོར་གི་རེད་ཡོད། ད་ལྟ་བསམ་བློ་བཏང་སིན་བྱེད་འགྲོ་ཨེ་འདྲ་ཡོང་གི་མ་རེད། ད་བསམ་བློ་མང་པོ་བཏང་དགོས་ད། སྒྲུང་ད་ག་ཅན་ན་ཁོ་གི་ནང་ལ་ཌའི་ལོག་དང་ཨེག་ཊིང་རེ་རེ་གི་མི་ལ་ཨི་མོ་ཤན་དེ་ད་དཔེར་ན་མི་ཁ་ཤས་ལ་ཁྱེད་རང་ད་སྐར་མ་5་ཞིག་ལྟད་མོ་བྱོས་ར། དེ་པར་ལ་ཁྱེད་རང་སིན་གནང་རོགས་ཞེས་གང་གི་ལ་ད་མི་ཁ་ཤས་ཚང་མ་འདམ་འདམ་ལོག་ག་རེད། ང་དེ་པར་ཁོ་ཨེག་ཊིང་དཔེ་ཡག་པོ་བྱས་ཤག་དེ་པར་ཡག་པོ་བྱས་ཤག་དེ་པར་ཡག་པོ་བྱས་ཤག་ལབ་ནས་དེ་ཚང་མ་ངས་ག་རེ་མཐོང་ན་སིན་རེ་རེ་གི་ཡོད་ལྟད་མོ་དེ་ཡག་པོ་སག་སེ་ཆགས་ལ་སིན་རེ་རེ་གི་ཡག་པོ་ད་ལའིཊ་དེ་སའུན་ཌི་ག་ཚོད་ཚང་མ་བྱེད་ཐུབ་ན་ལྟད་མོ་དེ་ཨོ་ཝར་ཡག་པོ་ཆགས་ར། དཔེར་ན་ཐེབས་ཐེབས་བྱས་བཞག་ན་ཡོང་མ་ར་ཡ། དཔེར་ན་ད་སིན་རེ་རེ་ཤུཊ་བྱེད་དུས་དུས་ཚོད་བཏང་ར། ཨེང་གལ་དང་ག་རེ་ཡིན་ན་མུབ་མེན་ཊི་དང་ག་རེ་ཡིན་ན་ཨེག་ཊིང་ཚང་མ་དུས་ཚོད་ཡག་པོ་བཏང་བ་ཡིན་ན་སྐར་མ་5་ཡི་ལྟད་མོ་དེ་ཤུཊ་བྱེད་ན་མགོ་ནས་མགོ་བར་དུ་ཡག་པོ་ཆགས་ར་ཡ། དེ་ཡིན་དུས་ངས་ཡིན་ན་ལྟད་མོ་བཟོ་ཡ་འདི་ག་ལ་དུས་ཚོད་བཏང་དགོས་འདུག་བསམ་ཡ་ཅིག་ཡོད། ལམ་སང་ལམ་སང་ཚར་ཡ་དེ་འདྲ་རེད་བསམ་འདུག་ཨ་ནི་དཔེར་ན་འདི་ལ་ད་གིན་དྲི་བ་འདི་ལ་རྡོ་རྗེ་ལ་དྲི་བ་ཞིག་བཏང་ར། ད་མ་འོངས་པ་བྱེད་ཀྱི་ཡིན་མིན་ལས་ཤག་ད་རྡོ་རྗེ་ད་གིན་ལབ་པ་གཅིག་པ་རེད། ང་ཚོ་ནང་ལ་བོད་པ་ནང་ལ་རིན་པོ་ཆེ་ཡོད་རེད། ཚོང་པ་ཡོད་རེད། མི་འཇོན་ཐང་ཅན་མཁན་ཡོད་རེད་ཡ། དེ་ཚོ་ད་ཨེག་ཊར་དང་ཌའི་རེག་ཊར་དང་ད་ཨར་ཊིསི་དེ་ཚོ་སར་ཝའིབ་བྱེད་ཐུབ་དང་མ་ཐུབ་ཅིག་ད་དེ་ཚང་མ་ཨིན་ཀམ་ལ་རག་ལས་ཡོད་ར་རམ་བྱས་ན། ལས་ཀ་བྱེད་མཁན་ཅིག་ལ་སེ་ལ་རི་དང་ཨིན་ཀམ་ཡག་པོ་མེད་ན་བྱེད་ཐུབ་མ་རེད་ཡ། མི་དེ་ཅན་བྱེད་ཁྱེར་ར། དེ་ཡིན་དུས་ང་ཚོ་བོད་པ་རང་གི་ད་དཔལ་འབྱོར་ཡོད་མཁན་དེ་ཚོ་གི་དཔེར་ན་ད་ཨེག་ཊར་དང་ཚང་མ་ལ་རོགས་པ་བྱས་པ་ཡིན་ན་ཨ་ལས་ཁོ་ཡིན་ལས་ཀ་བྱེད་མཁན་ཅིག་ཡིན་ན་ཨ་ལས་ང་འདི་བྱས་པ་ཡིན་ན་ང་ལ་ཨིན་ཀམ་རག་གི་འདུག་བསམ་བྱུང་། ང་འདི་ང་ལ་ལས་ཀ་བྱེད་འདི་ང་འཚོ་བ་སྐྱེལ་ཐུབ་འདུག་བསམ་ཡས་ཤོག་ང་ཚོ་བོད་པ་སློབ་གྲྭ་ཞིག་ལ་འགྲོ་ད། བུ་ཁ་ཤས་བསམ་གི་རེད་ད། འདི་བྱས་པ་ཡིན་ན་ཨིན་ཀམ་ཡག་པོ་རག་གི་རེད་བསམ་ཡས་ཅིག་ཡོད་རེད་ད། ཀླད་པ་ནས་ཡོད་རེད་ཡ། སློབ་གྲྭ་ཕྲུ་གུ་སྐད་ཆ་ཞིག་ད། ད་ལྟད་མོ་ཆེན་པོ་མཐོང་ཚར་ར། དེ་ཡིན་དུས་ཨེག་ཊིང་བྱེད་ན་ཌའི་རེག་ཊི་བྱེད་ན་པེ་ཤ་ཡག་པོ་རག་གི་རེད་བསམ་ཡས་ཅིག་ཡོད་རེད་ད། དངོས་ཡོད་གནས་ཚུལ་ལ་ཨིན་འདྲ་ཡོད་མ་རེད། དཔེར་ན་རྒྱ་གར་ནང་ལ་ལྟད་མོ་བཟོ་མཁན་མང་པོ་ར་ཡ། རྒྱ་གར་ནང་ལ་ཨིན་འདྲ་བཟོ་བ་ཞིག་ད་དཀའ་ལས་ཁག་པོ་རེད། ལགས་སོ། སྟག་ལྷ་ལགས་ཀྱིས་ད་ལྟ་ཁྱེད་རང་གཉིས་ཀྱིས་གློག་བརྙན་དང་པོ་ཞིག་བཟོས་གསུང་གི་འདུག་དེ་གློག་བརྙན་འདི་གི་ནང་དོན་འགྲོ་ལེ་སན་ག་རེ་ཡིན་ན། ཅིག་རྒྱབ་ལྗོངས། ལེ་སན་ག་རེ། ད་སྒྲུང་འདི་ངས་བསམ་སྟངས་ལས་ཡོད་དུ་ར། གཅིག་དང་པོ་གཅིག་བསམ་རྒྱུ་བྱོས་ར། བཟོས་ཚར་ནས་ཏིས་ལོག་ཆགས་བསྡད་ཨ་ནི་ནོ་བྱས་ནས་ཏིས་ཨོ་ཌི་ཡེན་སི་ལ་ཅིག་དམིགས་བསལ་གྱི་ཅིག་འདི་རེད་ལབ་ཡ་མེད་རྒྱུ་རུ་ཆགས་སྒྲུང་འདི་ག་ལ་ན། ཨ་ནི་རྗེས་ནས་ད་སུ་ཡིས་ག་རེ་བསམ་ནའི་ཅིག་འགྲིག་གོ་ལབ་ཡ་བྱོས་ར། ཡན་ད་ཨིན་འགྲོ་ཞིག་རེད། སྒྲུང་འདི་ད་ངས་ཅིག་བསམ་རྒྱུ་འདི་ད་ཁོས་ལོག་ཁོས་བསམ་རྒྱུ་ལོག་ངའི་ཁ་དྲོ་བསམ་སྟངས་ལབ་ན། ཏིས་འདི་ཐི་རི་ལར་ཊའིབ་འདྲ་བྱས་ནས་ཅིག་ཨར་ཊིསི་ཅིག་ཡིན་པའི་ཁུལ་རེད། ཡན་དང་པོ་མི་གཅིག་རང་རེད། སྒྲུང་འདི་ནང་ལོགས་ལ་སྐད་ཆ་བཤད་ཡ་ཡོད་མ་རེད། ཤིང་ནགས་བར་ལ་རྒྱུགས་འདི་རེད། ཨ་ནི་ཁོ་ལ་གཉིད་ལམ་བཏང་ཡ་འདྲ་བྱོས་རེད། ཨ་ནི་སོ་སོ་ཤི་རྒྱུ་མཐོང་ཡ་ཅིག་ཀེམ་ར་ནང་ལོགས་ལ་ཅིག་ཁོ་བེད་ཀེམ་ར་རྒྱག་མཁན་བེད་འཛུལ་བྱས་ལས་ཀ་འདི་ན་ཀེམ་ར་རྒྱག་ལ་འཛུལ་བྱས་ད་ལས་ཀ་བྱེད་མཁན་ཅིག་ར་ཨེ་འདྲ་བྱས། ཨ་ནི་བེད་ད་ཁོ་གི་ཁྱད་མཚར་འདི་འདྲ་མཐོང་ཁོ་ར་ཤི་རྒྱུ་འོང་འདི། ཨ་ནི་ལ་སི་ལ་ཁོ་ར་ཁོ་ར་རང་ཤི་རྒྱག་སྒྲུང་འདི་ན་ཨེ་འདི་འདྲ་ཅིག་རེད། ད་ལྟད་མོ་དེ་བཟོས་བྱས་མི་མང་གི་རི་ཨེག་ཤན་བྱོས་ར། ཨ་ནི་ཤོར་ཊི་ཕི་ལིམ་དང་པོ་དེ་རེད། ད་ལྟད་མོ་ལ་ངས་མིའུ་ཛིག་བི་ཌིའོ་40་རོ་བཟོས་ཚར་ཡོད། ད་ང་འདི་ག་བཟོས་དུས་ད་མིའུ་ཛིག་བི་ཌིའོ་རེ་རེ་བཟོས་དུས་སུ་ཉམས་མྱོང་རག་ཡོད་དོ། ཨ་ར་མིའུ་ཛིག་བི་ཌིའོ་རེ་རེ་ལ་ཀ་ལར་བཏང་སྟངས་དང་མ་འདྲ། ཅི་ཙང་མིའུ་ཛིག་བི་ཌིའོ་ལ་རུལ་དགོས་ན་དགོས་ར་ཡོད། ཨ་ནི་རུལ་ང་ཚོ་ལྟད་མོ་ནང་བཞིན་ཌིག་རི་180་རོ་འཁྱེར་ཡ་ད་ཨེ་འདྲ་དགོས་མ་རག་ཡོད། དེ་ཡིན་དུས་སོ་སོ་ག་རེ་བྱེད་བྱེད་ར། དེ་ཡིན་དུས་ང་ལྟད་མོ་དེ་བཟོས་དུས་ད་ཀེམ་ར་རྒྱག་སྟངས་ནི་ཉམས་མྱོང་མང་པོ་ར། དེ་ཊི་པ་ལ་སྟོན་ར། རྒྱ་གར་ཁ་ཤས་སླེབས་སོང་། ཨ་ནི་ཀེམ་ར་ག་རེ་རྒྱག་ཤག་ཨ་ནི་ཁོང་ཚོའི་བསམ་པ་དེ་ཀེམ་ར་5D་Mark་III་རེད། རྒྱ་འགྱུར་རེད་བསམ་གོ་ར། ཡིན་ནའི་5D་Mark་III་མ་རེད། ཨ་ནི་དེ་ཚོ་ཡིན་དུས་ད་ཕེ་སི་བུག་ནང་ལ་ལུག་དུས་མི་མང་ཞིག་ག་རེ་དེ་ག་ཞིག་པར་ཊུ་ག་དུས་ཐོན་གི་རེད། ག་དུས་ཐོན་གི་རེད་ལབ་ད་ཡོད། ཨ་ནི་མི་མང་པོ་ལབ་པ་རེད། དེ་ཊེ་ལར་རུ་མཐོང་དང་། རེད་རེད། ལྟད་མོ་རིང་པོ་ཕུལ་དེ་ག་དུས་ཐོན་གི་རེད་ཟེར། ཡང་སྐར་མ་ཨ་མ་དེ་མ་རེད། འདི་ཆར། It's a good sign. ལགས་སོ། ངས་དེ་གཅིག་བཀའ་འདྲི་ཞུ་གི་ཡིན། ད་ང་རང་ཚོ་ད་དེ་ལན་ཁ་ཤས་ཤིག་ད་འདི་ངས་དེ་བ་ལ་མང་པོ་ཞིག་འགྲོ་ཚར་སོང་། ད་ཡིན་པ་ཡིན་ནའི་ད་ད་ལྟའི་གི་ང་རང་ཚོ་བོད་ནང་ལོགས་ནས་གློག་བརྙན་ད་ཅིག་ཏུ་རྒྱལ་སྤྱིའི་གློག་བརྙན་དུས་ཆེན་དེ་འདྲའི་སྒང་ལ་ཡང་ཅིག་ཆབ་སྲིད་དང་དེ་འདྲའི་གི་ཡང་སྟོན་མ་ཐུབ་པའི་གི་ཡང་དེ་རྒྱུ་མཚན་དེ་འདྲའི་ཆགས་སྲིད་ཀྱི་རེད་བ། ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་གློག་བརྙན་བཟོ་རྒྱུ་དེ་ཚོ་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་ཅིག་དམིགས་བསལ་གྱི་གློག་བརྙན་དུས་སྟོན་དང་དེ་འདྲའི་ཐོག་ལ་ཡ་དེ་ཙམ་སླེབས་ཡ་གི་སྒང་དེ་བ་སླེབས་མ་ཐུབ་ཡ་གི་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་གྱི་ཡོད་ན། དཔེར་ན་ཆ་བཞག་ན་ད་ད་ལྟ་གློག་བརྙན་དུས་སྟོན་རྒྱལ་སྤྱིའི་གློག་བརྙན་དུས་སྟོན་དེའི་ནང་ལོགས་ལ་ཡིན་པ་ཡིན་ནའི་བོད་དོན་དང་འབྲེལ་བའི་གི་གློག་བརྙན་གཉིས་ཡོད་རེད། གཅིག་དེ་ནི་ཨ་རི་ནང་ལོགས་ལ་དེ་ངས་ཨི་ཇི་མི་ཇི་བཟོས་རྒྱུ་རེད་དོ། རེད་རེད། ད་ང་རང་ཚོ་བོད་པ་རང་གིས་བཟོས་རྒྱུ་གློག་བརྙན་གཅིག་མ་ཞིག་སླེབས་ཐུབ་ཡོད་མ་རེད་ད་ལོ། རེད་རེད། ཧྥ་རན་སི་ནང་ལ་ཡོད་པའི་གི་བསྟན་འཛིན་ཟླ་གསལ་ལགས་བཟོས་རྒྱུ་དེ། རེད། རོ་ཡལ་ཀེ་ཧྥེ་མ་ཞིག་སླེབས་ཐུབ་ཡོད་མ་རེད། རེད། དེ་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ནང་གློག་བརྙན་བཟོ་རྒྱུ་དེ་ཚོ་ཡང་ཅིག་ཡ་གི་ལ་སླེབས་མ་ཐུབ་ཡང་གཞན་པ་ཅིག་ཡང་སྤྱིར་བཏང་གློག་བརྙན་མང་པོ་བཟོས་ཡོད་ཡང་སྤུས་ཚད་དང་དེ་འདྲའི་རེད། མེད་ན་ཡང་ཅིག་བེད་སྤྱོད་མེད་རྒྱུ་རུ་ཆགས་བསྡད་ཀྱི་འདུག་བ། རེད་རེད། དེ་འདྲའི་སོང་ཙང་ག་འདྲ་ར་བྱས་ན་དེ། རེད། I think the festival ནང་ར་ཁ་སང་ཌི་སི་ཀ་ཤན་བྱེད་ཙམ་པ་ལ་ཁ་སང་སྔོན་མ་འདི་ར་ Tibet Film Festival འོ་དེ་ཨོར་ག་ནའི་ཛར་དང་ཌི་སི་ཀ་ཤན་བྱེད་ཙམ་པ་ལ་པོ་རོབ་ལེམ་གཅིག་དེ་ག་ཡིན་ཟེར་ན་ད་ཕིལམ་བཟོ་མཁན་དེ་ག་མང་པོ་མི་འདུག་ས། ཕིལམ་བཟོ་མཁན་ཟེར་ནས་མེད། ཕེ་སི་ཊི་ཝལ་བླུག་ཡས་ཕིལམ་ཁོ་རང་མི་འདུག་ས། གཅིག་ལ་རེད་བ། བཟོ་མཁན་མང་པོ་ཕལ་ཆེར་ཤོར་ཊི་ཕིལམ་དེ་འདྲ་བཟོས་ཡོད་མ་ཤེས། ཕལ་ཆེར་ལོང་ཕིལམ་བཟོ་མཁན་ནི་ལོང་ཕིལམ་བཟོས་གོང་ཆེན་པོ་རེད་བ། ཨ་ནི་ལོ་མང་འགོར་གི་རེད་བ། འོ་ཞིག་ནི་ལོང་ཕིལམ་བཟོ་མཁན་མང་པོ་མི་འདུག་ས་རེད་བ། ཨ་ནི་ཁ་ཤས་གཅིག་གཉིས་ཡོད་ནའི་སྤུས་ཚད་དེ་མི་འདུག་ས་རེད་བ། So there is two issue རེད་བ། ཨི་ཤུ་གཅིག་དེ་ཀོ་མུ་ནི་ཊི་ཁོ་རང་ཕིལམ་བཟོ་མཁན་མི་འདུག་ཌི་ཝེ་ལོབ་བྱས་ཡོད་མ་རེད་བ། གཉིས་པ་དེ་ང་ཚོ་གི་ད་ང་ཚོ་ཨར་ལི་སི་ཊེ་ཇི་ར། ཨར་ལི་སི་ཊེ་ཇི་མ་རེད། གལ་སྲིད་དྷ་རམ་ས་ལ་ཕིལམ་ཕེ་སི་ཊི་ཝལ་དེ་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ར། སོ་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་ཟེར་བ་ལ་སོ་ཀོ་ལི་ཊི་ཅིག་དགོས་ཡ་དགོས་ར། ཀོ་ལི་ཊི་མེན་ཊེན་བྱེད་ཅིག་སོ་ཀོ་ལི་ཊི་དེ་ཡོང་ཐུབ་མེད་ན་ཡང་ that's another problem ར། ད་མེན་ལྟེ་བ་རྒྱུ་མཚན་ལྟེ་བ་ད་ because it's ངས་སྔོན་ལ་ལབ་པ་བཞིན་དེ་ it's because we are just starting. It's early stage ར། དེ་བཞིན་སོ་ང་ཚོ་གི་film making community ང་ཚོ་བོད་པ་ང་ཚོ་གཞོན་པ་དེ་ཚོ་community we have a long way to go. Long way to go to you know ང་ཚོ་གི་ world stage སྒང་ལ་ equally footing ཡོད་ཞིག་ཏུ་དེ་དགོས་ཀྱི་རེད་བསམ་གི་འདུག་འོ་ཞིག་འོ་དེ་བཞིན་དུ་རྒྱུ་མཚན་ལྟེ་བ་འོ་འདི་རེད་བསམ་གི་འདུག་ར། So the only solution for that is discussion, encouragement and hard work, hard work, you know, working to, that's the only solution. ད་ལྟ་ང་རང་ཚོའི་གློག་བརྙན་དེ་ཚོ་ཅིག་གི་སྡིངས་ཆ་དེ་འདྲའི་ཐོག་ལ་སླེབས་མ་ཐུབ་པའི་དེ་གི་དཀའ་ངལ་སེལ་ལ་གཅིག་ད་ལྟ་ང་རང་ཚོ་ད་ཅིག་གློག་བརྙན་ད་ལྟ་གློག་བརྙན་ཐོག་ལ་ཕྱག་ལས་གནང་བཞིན་པ་ཚོའི་ངོས་ནས་ཡང་ཅིག་བྱས་ཡོད་བསམ་གྱི་འདུག་ངའི་ངོས་ནས། རེད་རེད། ང་རང་རང་གི་རེད། ང་ཚོ་ཕིལམ་མེ་ཀར་ང་ཚོ་རང་ལ་རི་སི་པོན་སི་བི་ལི་ཊི་ཡོད་རེད་བ། ང་ཚོ་རང་གི་ we have to push. ང་ཚོ་རང་གི་ work hard རེད། And passion. ཨ་ནི་ང་ཚོའི་རྒྱུན་གཅིག་འདི་བསམ་གྱི་འདུག་ང་ཚོའི་གི་ང་ཚོ་ག་ལབ་རེད། ང་ཚོའི་ so it might not sound very good, you know, but ང་ཚོའི་བོད་པའི་ཨར་ཊིསི་ཡིན་ནའི་རེད། བོད་པའི་ཕིལམ་མེ་ཀར་ཡིན་ནའི་རེད། ང་ཚོ་རང་གི་བསམ་ཚུལ་ང་ཚོ་ལེ་མི་ནེ་ཤན་བཟོས་ཡོད་པ། ལེ་མི་ནེ་ཤན་བཟོས་བྱས། ད་ཡིན་གཅིག་མིན་གཅིག་བོད་པའི་ཡིན་གཅིག་མིན་གཅིག་ཕིལམ་དེ་བོད་པའི་སྐོར་ལ་བཟོ་དགོས་རེད། ཡིན་གཅིག་མིན་གཅིག་རང་བཙན་སྐོར་ལ་བཟོ་དགོས་རེད། ཡིན་གཅིག་མིན་གཅིག་བོད་པའི་གི་གྲྭ་པ་དང་བོད་པའི་གི་ལྷ་དང་བོད་པ་དེ་འདྲ་སྐོར་བཟོ་དགོས་ལབ་ཤེས་དོ། དེ་འདྲ་བྱས་ནས་སོ་སོ་སོ་གི་ལི་མི་ཊེ་ཤན་བཟོས་ཡོད་རེད་བ། འོན་ཏེ་བྱས་ནས་འོན་ཏེ་མི་འགྲིག་བསམ་གི་འདུག་སེམས་ཁམས། ང་ཚོའི་བོད་པ་ད་བོད་པ་རེད། ང་ཚོའི་རེད། ཡིན་ནའི་བོད་པ་ལ་ང་ཚོའི་ཨའི་ཌེན་ཊི་ཊི་འདི་གཅིག་པུ་མ་རེད་བ། ང་ཚོ་now we are out in the world. ང་ཚོ་it's an མི་སྲིད་པ་ང་ཚོའི་it's ང་ཚོ་རང་གི་བོད་པ་ཕིལམ་མེ་ཀར་རང་ང་ཚོ་རང་ཕིལམ་མེ་ཀར་དང་ཨར་ཊིསི་དང་ཚང་མ་རང་སྒྲུང་འབྲི་མཁན་ཡིན་ནའི་རེད། ང་ཚོ་རི་སི་པོན་སི་བལ་ཡོད་བསམ་གི་འདུག་ང་ཚོ་ཕུ་ཤི་བྱེད། གལ་སྲིད་ཝོལ་ཌི་སི་ཊེ་ཇི་སྒང་ལ་སླེབས་དགོས་ཡོད་ན། And then we have to push. འདི་གལ་ཆེན་པོ་བསམ་གི་འདུག་སྟག་ལྷ་ལགས་འདི་ཐོག་ལ་ག་འདྲ་བསམ་ཚུལ་གང་བྱུང་། ད་ངས་བྱས་ན་མི་གཅིག་གཉིས་དཀའ་ལས་རྒྱག་ཡོང་ཡ་མ་རེད་ཡོ། བོད་པ་འདི་ཡར་སླེབས་པ་ལ་བོད་པ་མི་ཚང་མ་དཀའ་ལས་རྒྱག་དགོས་ར། ཨ་ནི་ཌའི་རེག་ཊར་དང་ཨེག་ཊར་ལ་ངས་གཅིག་འདི་ངོ་མ་རེད། ག་བྱས་ན་སྡིངས་ཆ་འདི་ཡར་སླེབས་པ་ལ་མི་ཚང་མ་གིས་དཀའ་ལས་རྒྱག་དགོས་བསམ་གི་ཡོད། ཚོགས་པ་རེད་ག་རེ་ཡིན་ན། དཔེར་ན་བོད་གཞུང་གི་ངས་དང་པོ་འདི་ལབ་པ་ཡིན་ན་བོད་གཞུང་གི་བོད་གཞུང་ལ་ལབ་པ་ཡིན་ན་ང་ཚོ་བོད་གཞུང་ནང་ལ་ཊི་ཝི་སྟོན་གྱི་ཡོད་ར། ཊི་ཝི་ཨོན་ལའིན་ཊི་ཝི་སྟོན་གྱི་ཡོད་ར། དེ་ཡིན་དུས་གཟའ་པ་སངས་འགྲོ་ཡང་ན་གཟའ་སྤེན་པ་དགོང་དག་ཡོད་ཆུ་ཚོད་2་སྤྲད་པ་ཡིན་ན་གོ་སྐབས། ང་ཚོ་ཤོར་ཊི་ཕིལམ་རེད་ཌོ་ཀུ་མེན་ཊ་རི་རེད་ག་ཚོད་སྟོན་པ་ཡིན་ན། ག་ཚོད་ན་རྟག་པར་ཡང་ངས་སྡུག་ཅག་ལབ་ཀྱི་མ་རེད། ད་སྐུ་མདུན་བཀའ་སློབ་ཉན་བསྡད་ན་ལྟ་མཁན་ང་ཚོ་ཡོད་རེད། དང་པོ་བསམ་བློ་བཏང་གལ་ཆེན་པོ་ར། དེ་ལས་ཡང་ཆུ་ཚོད་3་གཟའ་པ་སངས་དགོང་དག་ག་ཚོད་མི་མང་ཆེ་ལས་ཚར་རོ། གཟའ་པ་སངས་དགོང་དག་དེ་ཕི་ཅར་ཕི་ལིམ་རེད་ཌོ་ཀུ་མེན་ཊ་རི་རེད་ག་རེ་བོད་པ་རང་གིས་བཟོ་ཡི་སྟོན་པ་ཡིན་ན་དེ་སི་ཊེ་ཇི་དང་པོ་ཆགས་ར། ལྟ་མཁན་ཡོད་ན་རེད་མེད་ན་རེད་མི་མང་ལྟ་མཁན་ཡོད་མཁན་ཞིག་ལྟ་གི་རེད་ཡོ། ལྟ་མཁན་མེད་མཁན་ཞིག་ཁྱེད་རང་མདུན་ལ་བཞག་ན་ལྟ་གི་མ་རེད། དེ་སི་ཊེ་ཇི་དང་པོ་ཆགས་སོང་། དཔེར་ན་ང་ཚོ་ཕི་ལིམ་ཕེ་སི་ཊི་ཝལ་ཡོད་ར། དེ་ཌིཕ་དང་ཨ་ནི་ཤོར་ཊི་ཕི་ལིམ་ཕེ་སི་ཊི་ཝལ་དེ་ཡིན་དུས། མི་སུ་ཡིན་ན་སི་ཊེ་ཇི་དགོས་རེད། དྲང་པོ་བཤད་ན། ལྟད་མོ་བཟོས་ཚར་བ་དང་སྟོན་དགོས་ར། ད་སོ་སོའི་ལྟད་མོ་དེ་སྟོན་ས་སི་ཊེ་ཇི་ཞིག་དགོས་རེད། གཞན་པ་ནེཊ་ནས་བླུགས་ན་ད་མི་ཚང་མ་བླུག་དགོས་ར་ཡོ། དེ་ཡིན་དུས་ཕི་ལིམ་ཕེ་སི་ཊི་ཝལ་བཟོ་ཡས་དེ་གལ་ཆེན་པོ་ག་རེ་ང་སྒེར་ངོས་ནས་བསམ་བློ་བཏང་ཡ་ག་རེ་གལ་ཆེན་པོ་མཐོང་སོང་ན། ཕི་ལིམ་ཕེ་སི་ཊི་ཝལ་བཟོ་བ་ཡིན་ན་ཁྱེད་རང་ལ་ས་ཇེ་ཤན་དཔེ་མང་པོ་སླེབས་ཀྱི་རེད། ཨོ་ཌི་ཡེན་སི་ནས་མི་ཁ་ཤས་ཁྱེད་རང་ལ་ཁ་ཐུག་ལབ་མཁན་ཡོང་གི་རེད། མི་ཁ་ཤས་ཁྱེད་རང་ཨི་མེལ་བཏང་མཁན་ཡོང་མཁན་ཡོད་རེད། མི་ཁ་ཤས་ཕོན་བཏང་མཁན་ཡོང་གི་རེད། ད་འབྲེལ་བ་བྱེད་ཀྱི་རེད། ཁྱེད་རང་འདི་ལ་ཡག་པོ་མི་འདུག་འདི་འདི་ཡག་པོ་འདུག་དེ་ཡིན་དུས་ཁྱེད་རང་ནེག་སི་པྲོ་ཇེཀ་བཟོ་དུས་ཁྱེད་རང་ལ་ཁྱད་པར་ཡོད་འགྲོ་གི་འདུག་ག་ཅི་ན་ཁྱེད་རང་གི་ལྟད་མོ་དེ་ཁྱེད་རང་སོ་སོ་ཉར་བསྡད་ན་སོ་སོ་གི་ཡག་པོ་ཆགས་ཡོད་ཡག་པོ་ཆགས་མེད་ཧ་གོ་མ་རེད། ཨ་ནི་ཕེ་སི་ཊི་ཝལ་དང་འདི་འདྲ་བཟོ་བ་ཡིན་ན་སོ་སོ་ལ་མང་སྦྱང་ཡ་དང་མི་གི་ས་ཇེ་ཤན་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ནེག་སི་ཊའིམ་སོ་སོ་བཟོ་དུས་ད་བསྒྱུར་བཅོས་བཏང་ཡ་ར་ཡོ། ད་སྒྲིག་འཛུགས་ཀྱི་ནམ་རྒྱུན་ཅིག་གསལ་བསྒྲགས་འདྲ་བོ་ཞིག་བཏང་ཡ་ཡིན་ནའི་རེད། ཅིག་གང་ལྟར་མི་མང་ལ་སྐད་ཆ་འདྲ་བོ་ཞིག་བཤད་དགོས་འདུག་ན། ད་ནམ་རྒྱུན་རྟག་པར་མའིག་སྒང་ནས་སྐད་བཤད་བསྡད་དགོས་ར། ད་རེས་ལྟད་མོ་ཅིག་བཟོས་ནས་ཅིག་བཤད་ད་ཡིན་ཅིག་ཁྱད་པར་ཏན་ཏན་ཡོད་རེད་བསམ་གྱི་འདུག་ཡ། དཔེར་ན་ཆ་བཞག་ན་ག་འདྲ་འདུག་ད་དཔེར་ན་ཆ་བཞག་ན་ཅིག་ཝོ་ཊི་བླུག་ཡས་འདྲ་བོ་ཅིག་སྐད་ཆ་སླེབས་ཡིན་ན་ར། དེ་དུས་ཝོ་ཊིང་སྐབས་སུ། འོས་ཤོག་བླུག་ཡས་དུས་ཚོད་སྐབས་སུ་ཨ་ནི་ཅིག་ལྟད་མོ་ཅིག་བཟོས་ད། ཡ། ཁེ་ཕན་ག་རེ་ཡོད་རེད། རང་མ་ལེན་ན་ཁེ་ཕན་ག་རེ་ཡོད་རེད། ར། མི་གཅིག་གཅིག་གཅིག་ལེན་མེད་ལབ་ནི་ཁེ་ཕན་བཟོ་དགོས་ར་ཤུགས་ཆེ་ཤོས། ལབ་དུས་དེ་འདྲའི་སྒང་ལ་ལྟད་མོ་ཅིག་འཇོག་གི་དེ་ཟེར་བསྡད་ཀྱི་རོ་ཅིག་ད་ཡང་ཅིག་དེ་ནས་ཡང་སྒྲུང་མེད་ཏག་ཏག་ཡིན་བསྡད་རྒྱུ་ཅིག་ཨོ་ཁེ་ད་འདི་འདི་ང་ཡིན་ལབ་ཡ་ཞོར་ལ་སྒྲུང་འདི་ན། འགྲོ་དེ་ཁོའི་བྱེད་སྟངས་གཅིག་པ་གཅིག་རྙེད་བྱེད་ཅིག་ཡོད། ནོར་བསྡད་ཤག་འགྲིག་བསྡད་ཤག་དེ་འདྲས་ཀྱི་ཅིག་སྐད་ཆ་མང་པོ་ཅིག་བཤད་ཐུབ་འདུག་ལྟད་མོ་བརྒྱུད་ནས། འདི་ག་ལ་དམིགས་བསལ་གྱི་ཅིག་ང་རང་ལ་ལབ་ཡོད་ལབ་ནི་ལྟད་མོ་དེ་དེ་ཡོད་མ་རེད། ཚང་མ་ལ་ཅིག་ཅིག་ཡོད་མ་རེད། ལབ་དུས་ཁྱབ་ཆེན་པོ་བྱས་ནས་ཕན་ཐོགས་པོ་རེད་བསམ་འདུག་ལགས་སོ། ད་ལྟ་སྒྲིག་འཛུགས་བྱས་ནས་ངས་འདི་གཅིག་བཀའ་འདྲི་ཞུ་བསམ་སོང་། ད་ལྟ་ང་ཚོ་སློབ་གྲྭ་ཁག་དེ་བ་ལ་ཡིན་ན་ད་ཅིག་ཨིང་ལིཤ་དང་ལི་ཊི་རེ་ཅར་དང་ཅིག་ཨི་ཀོ་ནོ་མིག་སི་དེ་ཚོ་ཡིན་ན་སི་པེ་སི་ཕིག་སབ་ཇེཀ་རང་ཐོག་ནས་དུ་སློབ་སྦྱོང་གནང་ཤོག་རོ། རེད། ཉི་མ་ང་ཚོ་དུས་ཚོད་ལ་བ་ལ་ཡིན་ན་ཡང་ཅིག་གཟའ་སྤེན་པ་དེ་བ་ལ་ཡང་ཀ་ལབ་བྱས་ཡང་ཅིག་རེད། ཀ་རི་ཀུ་ལམ་དེ་འདྲའི་མང་པོ་ཞིག་ཡོད་རོ། རེད། བར་སྐབས་ཅིག་ལ་ཡང་དེ་འདྲའི་ཞེ་དྲག་མེད་སྐྱོ་རོ། ད་ཅིག་ཡང་ད་ལྟ་ང་ཚོ་གློག་བརྙན་སྒྱུ་རྩལ་དེ་ཡིན་ན། ད་ཅིག་སྔོན་མ་ད་ལྟ་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ཐང་ག་དང་ཤིང་བཟོ་དང་དེ་འདྲ་ནང་བཞིན་སྒྱུ་རྩལ་གྱི་ཡང་ཅིག་ཡན་ལག་ཅིག་ཆགས་བསྡད་ཡོད་རེད། རེད། སློབ་གྲྭ་ཁག་ནང་ལོགས་ལ་ཡང་ཡིན་པ་ཡིན་ཕྲུ་གུ་ཆུང་ཆུང་ནས་དོ་སྣང་ཡོད་མཁན་དང་དེ་འདྲ་ལ་ཡང་ཅིག་མདུན་ལམ་བསྐྲུན་ཡའི་ཆེད་དུ་གློག་བརྙན་སྒྱུ་རྩལ་ཐོག་ལ་ཡང་སློབ་ཁྲིད་གནང་ཡ་དེ་ཡང་གནད་འགག་ག་འདྲ་རེད་ཞེས་ཟེར་གྱི་ཡིན། གལ་ཆེ་དེ་I think film making ལ་ལྟེ་བ་འདི་རེད་བ། བེ་སིག་ཅིག་རེད་བ། ད་ལྷ་བྲིས་ཡིན་ནའི་རེད། པེན་ཊི་ག་རེ་ཡིན་ནའི་ཨར་ཊི་ཕོམ་ཅིག་རེད་བ། བེ་སིག་དེ་ཁི་རི་ཨེ་ཊིབ་ཐིང་ཀིང་རེད་བ། ཐིང་འོ་འདི་བྱེད་ཆེད་དུ་སྔོན་ལ་སློབ་གྲྭ་རང་ནས I think creative thinking འདི་སློབ་སྦྱོང་ལབ་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད། འོ་བཞིན་ཉི་མ་ང་ཡང་ང་རང་རང་ཡིན་ན་ཉི་མ་ཊི་སི་ཝི་བྱས་ལོ་ཊི་སི་ཝི་བྱས་ཟིན་པ་ལ་ང་ཚོའི་སེ་ཊར་ཌེ་ལ་ང་ཚོ་ཀ་ལབ་ཡོད་རེད་བ། ཀ་ལབ་འོ་འདི is very important for me, you know, crucial. I think དཔེ་གལ་ཆེན་པོ་རེད། Saturday then you get a separate day, a separate class to ང་ཚོ་རང་གི་ཨེགས་པེ་རི་མེན་ཊི་བྱས་ད་དེ་འདྲ་བྱས་ནས། And I joined, ང་སྔོན་མ་ཡིན་ན་རི་མོ་བྲིས་ཡ་ད་ཨ་ནི་ཐི་ཨེ་ཊར་ད་དེ་ནས་ཀ་ལབ་དེ་འདྲ་འཛུལ་ར། Was a དཔེ་གལ་ཆེན་པོ་བྱུང་སོང་ར། དེ་བྱས་ནས་ཨ་ནི་ I think encouragement from the teacher, creative thinking, art classes, those are very important, and that can lead, you know, up to filmmaking རེད། photography རེད། music རེད། ཚང་མ་ཚང་མ་art form རོ། གཅིག་པར་གཅིག་ཉར་རོ། respect བྱེད་ཤེས་རོ། སྔོན་མ་ནོར་འཁྲུལ་ཆེན་པོ་ག་རེ་བྱུང་སོང་ན། སྔོན་མ་ཡིན་ན་ང་ཊི་སི་ཡིན་ཟེར་མ་ཆུང་ཆུང་ཡིན་ན་ཕྲུ་གུ་fail བྱེད་ན། then ཨོ་fail བྱེད་ན་དེ་ནས་ད་བྱུང་མ་སོང་། ཨ་ནི་ཟློས་གར་བཏང་གི་ཡིན། ལྷ་བྲིས་བྱེད་ག་བཏང་གི་ཡིན། དེ་ནས་བྱེད་ཤོག་ར། then the stigma ར། stigma ན་creative དེ་fail ཡ་དེ་བྱེད་མ་རེད་ལ་སེམས་ཤོར་ར། འོ་དེ་དཔེ་ནོར་འཁྲུལ་ཆེན་པོ་བྱུང་སོང་། སྔོན་མ་ཡིན་ན་དེ་ཙམ་པ་གལ་སྲིད་དེ་art form ལ་ན་དེ་performing arts, music དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པའི་ culture as much as the doctor, engineer ར། creative thinking འོ་དེ་སློབ་གྲྭ་རང་ནས་ཨ་ནི་basic ཡིན་པ་དེ་ creative thinking དང་art དེ་ཚོ་ classes encourage བྱེད་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཆུང་ཆུང་ག་ནས། རེད། ཤོག་ལ་འདི་ཐོག་ལ་ག་འདྲ་རུ་ཟེར་གྱི་ཡོད་ན། ད་ཅིག་འཚར་ལོངས་འཚར་ལོངས་བྱུང་བསྡད་རྒྱུ་ཅིག་རེད་རེད། ཐི་ཨེ་ཊར་ལབ་ཡོད་ར། དེ་ག་ལ་ངས་བཤད་པ་ཡིན་ན་སྤྱིར་བཏང་ཐི་ཨེ་ཊར་ལབ་དེ་གཏམ་བརྗོད་དེ་ཨེག་ཊིང་འདྲ་བྱས་ན་གཞི་རྩ་རུ་ཆགས་འདུག་ར། ཅིག་དེའི་ནང་ལོགས་ལ་ཨ་ནི་ཐི་ཨེ་ཊར་དེ་ཨེག་ཊིང་གཅིག་པོ་མིན་པ་བྱས། ཅིག་སྤྱིར་བཏང་བོད་པ་ལབ་དེ་ངོ་ཚ་མ་འོ་ཅིག་ལ་ངོ་ཚ་ཅིག་དེ་གས་གང་ཚ་གསང་གི་འདུག་ད་ཐི་ཨེ་ཊར་ལབ་དེ། ཁྱོད་ཀྱིས་སྐད་ཆ་ཞིག་བཤད་དགོས་འདུག་ན་ངས་རང་བཤད་ཡ་ཡིན་ན་ཅིག་ཁ་སང་ལོས་ག་དུས་བཤད་དགོས་ཡོད་མེད་ད། ཅིག་རྒྱང་རིང་ལོས་ག་དུས་ལ་སྐད་ཆ་ཅིག་གཡུག་དགོས་ཡོད་མེད་ད། ཅིག་ཨ་ནི་སྐད་ཆ་བཤད་དུས་ལག་པ་གཡུག་སྟངས་ནི་བསམ་བློ་བཏང་སྟངས་སྔོན་ནས་གྲ་སྒྲིག་ག་འདྲས་བྱེད་དགོས་ཡོད་མེད་ད། དེ་ཚོ་ཚང་མ་ཅིག་འདི་ནང་ལོགས་ལ་ཌའི་རེག་ཤན་ད་ཅིག་ཚང་མ་འདུག་འདི་ནང་ལོགས་ལ་དུས་ཨ་ནི་ཀེ་རེག་ཊར་མང་པོ་ཞིག་འཁྲབ་ཡ་ཡོད་རེད། ཨ་ནི་ལ་དུས་འདི་གི་སློབ་གྲྭ་ནང་ལོགས་ལ་སྤུ་གུ་ལ་འདུག་སེ་གསང་ཡ་ཞུ་ར། སེམས་པ་གི་ཡིན། ད་སེམས་པ་ན་ཚ་ཡོད་ནི་རེད། ག་རེ་ཡིན་ནི་ཅིག་གི་ཅིག་བཤད་དགོས་འདུག་ནི་རེད། ཅིག་ཚང་མ་གསང་ཡ་གི་དཔེ་འདི་འདུག་གོ་སྐབས་ཡག་པོ་རེད་ཤག་ར། དེ་འདི་སློབ་གྲྭ་ནང་ཡོད་པ་ཡིན་ན་ནི་རྗེས་ནས་ལྟད་མོ་འཁྲབ་པ་ལ་ང་ཚོ་གི་ཨེག་ཊར་དགོས་འདུག་ལབ་ན་ལམ་སང་ལེན་ཆོག་ཆོག་ཡོད། ནི་ལྟད་མོ་བཟོ་ཡ་འགྲོ་བཞིན་ནས་ཁོང་ཚོ་ནས་ཚུར་བདམས་ད་ར། ཁོང་ཚོ་སེན་སི་དེ་རྒྱུན་ནས་སླེབས་འགྲོ་ད། ཐི་ཨེ་ཊར་དེ་བྱས་པ་ཡིན་ན་རྗེས་ནས་ལྟད་མོ་བཟོ་ཡ་ལ་སེན་སི་དེ་སླེབས་འགྲོ་ད། ལས་སླ་པོ་ཆགས་ཡོད། ཨ་ནི་ད་ལྟ་དུས་ཚོད་རྐྱེན་པས་ད་ཅིག་རྣམ་པ་གསུམ་ལ་ཡང་མཐའ་མ་དེ་ལ་ཅིག་ད་ཡང་རྣམ་པ་ཚོ་གསུང་ཡ་དེ་འདྲ་གལ་ལྷག་ལྷག་ཡོད། སྐར་མ་གཅིག་ནང་ལོགས་ལ་བཅུག་ཡིན། མཐའ་མ་དེ་ལ་སོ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 ་མཚམས་ཤོག་ལ། ཤི་ཁ་ལོག་ད། ད་འོ་འདི་ལས་དེ་ཅིག་རེ་བ་འདྲ་ཅིག་ལབ་པ་ཡིན་ན། བོད་པ་གི་ད་ལྟད་མོ་བཟོ་མཁན་རེད། ཅིག་ཨར་ཊིསི་མང་པོ་ཞིག་རེད། འོ་འདི་ཚོ་ལ་ཅིག་རྒྱབ་སྐྱོར་དེ་དེ་མང་སུ་དགོས་འདུག་རེ་བ་རང་རེད། ཨ་ནི་རང་སུ་ཡིན་ནའི་ཅིག་ཨིན་ཝེ་སི་བྱེད་ཐུབ་ནི་རེད། པེ་ཤ་ཐུབ་ནི་ཅིག་ག་རེ་ཡིན་ནའི་ཨིན་ཝེ་སི་བྱེད་ཐུབ་ནི་ཅིག་རྗེས་མ་ཡག་པོ་ཆགས་སོང་ན་ཡང་ཅིག་ཚོང་རོགས་ཅིག་ནས་ཚུར་སླེབས་ཡོད་ཀྱི་རེད། ཝང་སི་ལ་ར། ཅིག་གང་ལྟར་དེ་འདྲ་རྒྱབ་སྐྱོར་དེ་ཡོད་གལ་ཆེན་པོ་རེད་ཤག་ཨ་ནི་བུ་མོ་ཡིན་ནའི་ཅིག་འཁྲབ་པ་དང་ཅིག་ལྟད་མོ་བཟོ་ཡ་རོགས་ཅིག་ནས་ཅིག་དུས་ཚོད་མང་སུ་བཏང་འདི་ག་ལ་ཤུགས་རྒྱབ་དགོས་རེད། བོད་བུ་མོ་ཡི་མང་པོ་མི་འདུག་འདི་ག་ལ། ནང་འགྲོ་བཞིན་ནང་མི་འགྲོ་བཞིན་སུ་འགྲོ་བཞིན་ནས་ཅིག་བཀག་མ་བཞག་པ་བྱས་ར། བུ་མོ་ཡིན་ནའི་རེད། ང་ཚོས་ཅིག་འཁྲབ་འགྲོ་བྱེད་དུས་ནང་པ་ལམ་ལ་དུས་སུ་སྐད་ཆ་བཤད་དགོས་རེད། ཁག་པོ་ཆེ་རེད། ཅིག་འདི་གི་སྐད་ཆ་མང་པོ་སླེབས་འདུག་ཨ་ནི་ཅིག་བཏང་དང་བྱེད་བཅུག་དང་ར། ད་དེ་ཚོ་ང་ཚོ་མ་བྱས་ན་སུས་བྱེད་རེད། ད་བྱས་ན་ང་ཚོས་བྱས་ན་ནི་ལམ་ཁ་ཅིག་རྙེད་འགྲོ་རེད། ལམ་ཁ་ཅིག་རྙེད་འགྲོ་ན་རྗེས་ནས་སླེབས་མཁན་དེ་ཚོ་ལ་ལམ་ཁ་ལས་སླ་ཆགས་འགྲོ། ཨ་འདྲ་ཞིག་སྟག་ལྷ་ལགས་ཅིག་མཐའ་མ་དེ་ལ། ད་ངས་རྡོག་རྡོག་ལབ་པ་ཡིན་ན་ཡ་མང་སུ་བྱེད་དགོས་རེད། ལྟད་མོ་ཡིན་ན་མང་སུ་བྱེད་དགོས་རེད། ཨ་ནི་པར་འགྲོ་ཡིན་ན་མང་སུ་རྒྱག་སློབ་སྦྱོང་ཡིན་ན་མང་སུ་བྱས་ཤོག་དེབ་རེ་ག་རེ་ཡིན་ན། ཨ་ནི་མང་པོ་ག་ཚོད་ད་ལྟད་མོ་ལ་གཞི་བཞག་པ་ཡིན་ན་ཁྱེད་རང་བི་ཌི་ཡོ་དང་ཨེ་ཌི་ཊིང་མང་ག་ཚོད་མང་པོ་བྱེད་ན་ཁྱེད་རང་མང་ཤེས་ཀྱི་རེད་ད། ཡིན་ན་ཁྱེད་རང་ལ་ཅ་ལག་གང་ཙམ་ཡོད་ཁྱེད་རང་ཉར་བསྡད་ན་ཤེས་ཡ་རོ་ཁྱེད་ཡོང་མི་འཇུག་མཐོང་གི་འདུག་ཡ། ཁྱེད་རང་གིས་ད་ཉི་མ་རེ་རེ་ལ་གལ་སྲིད་ཁྱེད་རང་གིས་བི་ཌི་ཡོ་དེ་སྐར་མ་གཅིག་གཅིག་གི་རྒྱབ་སྐར་མ་གཅིག་གཅིག་ཨེ་ཌི་ཊིང་བྱེད་བླུགས་པ་ཡིན་ན་ཉི་མ་ལོ་གཅིག་ལ་ག་ཚོད་ཆགས་སོང་། ཉི་མ་365་ཆགས་ར། དེ་ནང་ལོགས་ལ་ཁྱེད་རང་ག་ཚོད་ཤེས་ཀྱི་རེད། ཁྱེད་རང་ལ་ཅ་ལག་གང་ཚོད་ཉོས་བཞག་ཅེས་ལ་ཅ་ལག་གལ་ཆེན་པོ་ཡིན་ཟེར་ཉར་བསྡད་ན་ཤེས་ཡ་གལ་ཡོད་མ་རེད་ཡ། འགྲོ་སོང་ཐལ་བ་ར། དེ་ལ་ག་ཚོད་མང་བྱེད་པ་ཡིན་ན་ག་ཚོད་ལས་ཀ་ག་ཚོད་མང་བྱེད་ན་མང་ཤེས་ཀྱི་རེད་ལས་ཤོག So from my side, you know, I hope and I'm excited, right, to see new talent. ང་ཚོ་འདི་ཕིལམ་གསར་པ་བཟོ་མཁན་རེད། སྒྲུང་གསར་པ་བྲིས་མཁན། གློག་བརྙན་གསར་པ་བཟོ་མཁན་ཡང་མང་པོ་ཡོང་གི་རེད་བསམ་གྱི་འདུག The next few years and So I'm very hopeful and excited about that. Yeah. ལགས་སོ། ནས་མཐའ་མ་དེ་ལ་ངས་ཤོ་ལགས་ལ་འདི་རེ་བ་ཞུ། ད་ད་ལྟ་ཉེ་ཆར་རང་ཁྱེད་རང་གི་དཔའ་བོ་ཞེས་པའི་གློག་བརྙན་འདི་འདུག་མི་མང་ནང་ལ་གཟིགས་འབུལ་ཞུས་རེད། ད་མི་མང་པོ་ཅིག་གིས་དགའ་མོས་ཆེན་པོ་གནང་ཡོད་རེད། ད་འདི་ནང་ལོགས་ནས་ད་ཁྱེད་རང་གིས་ད་སིན་ལབ་དགོས་རེད་བ། འདྲ་མི་འདྲ་ཅིག་འཁྲབ་གནང་ཡོད་རེད་བ། ད་འདི་ནང་ལོགས་ནས་ཁྱེད་རང་གི་དགའ་ཤོས་འདྲ་བོ་ཅིག་དང་ག་རེ་ཆགས་ཀྱི་ཡོད་མེད་འདི་ཅིག་ད་ལྟ་ང་ཚོའི་འདི་བརྒྱུད་ལམ་འདི་ཐོག་ནས་ཅིག་ཌའི་ལོག་འདྲ་བོ་ཅིག་མིག་བཙུམ་བསམ་བློ་ཞིག་བཏང་ར། སིན་འདྲ་བོ་ཅིག་ཐུང་ཐུང་ཅིག་ལབ་པ་ཡིན་ན། སིན་འདི་འདི་རེད། ལགས། ལྟད་མོ་གི་མཐའ་མ་དེ་ལ་སྐུ་ལུས་མེ་སྲེག་བཏང་དུས་ཙམ་པ་ལ། ངའི་སྒང་ལ་འདི་བཤུས་རེད། ས་སྣུམ་འདི་ར། འདི་ས་སྣུམ་འདི་བཤུས་ཡན་དུ་ཙམ་པ་ལ། ད་འདི་བཤུས། འདི་བཤུས་དུས་ཙམ་པ་འདི་གྲང་མོ་གནམ་གཤིས་ལྡི་ལི་གནམ་གཤིས་ཚ་བོ་བྱས་འདི་གྲང་མོ་གྲང་མོ་རེད་ད། འདི་ཅིག་མར་བཤུས་དུས་ཙམ་པ་ལ་ཅིག་གྲང་ཤུར་འདི་ཁོ་རང་གི་རྣམ་འགྱུར་ནང་ཐོན་འགྲོ་འདུག་ཨ་ནི་འདི་ག་ལ་ཕིལ་ག་ཚད་ང་རང་གི་ངོས་ནས་ཅིག་ག་ཚད་ཀྱི་ཅིག་དྲང་བདེན་བྱེད་ཡ་གི་ཅིག་ཐབས་ཤེས་བྱེད། དེ་འདྲ་གི་ཚོར་བ་དེ་སྟོན་ཐུབ་ཐུབ་འདུག་ད། འགྲམ་དེ་ལ་ང་ཚོ་འཁྲབ་མཁན་བུ་གཞན་པ་ཅིག་ཡོད་རེད། ཁོ་སྙིང་རྗེ་དཔེ་སེམས་ཤུགས་ཡོད་མཁན་རྡོ་རྗེ་རང་བཙན་ལབ་ཡ་ཅིག་ཡོད་རེད་བུ། ཁོ་ང་མཐོང་བ་དང་ངས་བྱེད་རྒྱུ་མཐོང་བ་དང་ཀེམ་ར་རྒྱག་བསྡད་ཡོད་རེད་ད། ཁོ་ངུ་ཡ་འགོ་ཚུགས། ཁོ་ཀེམ་ར་ནང་ཡོད་མ་རེད། ཟུར་ལ་རེད། ཁོ་ངུ་ཡ་འགོ་ཚུགས། ཨ་ནི་ཚང་མ་ད་དཔེ་འཇོག་བཟོ་ཆགས། ཨ་ནི་ཕར་འགྲོ་ཁོ་ལ་སེམས་གསོ་རོགས་བྱེད་ཅིག་འདི་དཔེ་ཨི་མོ་ཤན་འདུག་ཡ། སིན། ད་འདི་དཔེ་འདི་བྱུང་སོང་། ག་ལབ་རེད། སེམས་པ་ནང་བརྟན་པོ་རུ་ཞིག་བསྡད་དེ་ཤི། ལགས་སོ། ཨ་ནི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་ད་ག་རང་མཚམས་འཇོག་ཞུ་གི་ཡིན། ཨ་ནི་རྣམ་པ་གསུམ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་བྱས་ཨ་ནི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་འདི་དང་ང་ཚོ་ནོར་བུ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།